སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གསུང་གི་འདུག་ད་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར་དུས་སྟོང་ཉིད་རང་བསམ་བློ་བཏང་བསྡད་ཀྱི་ན་འདི་གི་ཕྱོགས་ནས་ཨ་ནི་སྙིང་རྗེ་བདེ་བླག་ཏུ་སྐྱེ་གི་རེད། སེམས་ཅན་ལ་དམིགས་པའི་སྙིང་རྗེ་སྐྱེ་གི་རེད་ཟེར་བ། ད་ང་ཚོ་སེམས་འདི་གི་སེམས་ཁོ་རང་རང་བཞིན་ཡི་གེ་འདི་ལ་ཡ་རིམ་པ་འདྲ་ཞིག་སེམས་ཀྱི་གསལ་རིག་གི་ཆ་འདི་ལ་རིམ་པ་མང་པོ་ཞིག་ཡོད་པ་བྱེད་རོགས། ད་ཕྲ་མོ་ཕྲ་མོ་དེ་ག་མར་འགྲོ་ན་འདི་ནི་འདི་ཅིག་སེམས་ཁོ་རང་ཐོག་མ་མེད་པ་འདི་སྟོང་པ་ཉིད་ཀྱི་རང་བཞིན་ལ་ཞུགས་བསྡད་མཁན་འདྲ་ཅིག་དང་བརྩེ་བའི་བདག་ཉིད་འདྲ་ཅིག་ཡིན་ས་རེད་བ། ད་དེ་གཉིས་ཡ་སེལ་གྱི་ཆེད་དུ་ནི་བཅོམ་ལྡན་འདས་ཀྱིས་ཁོ་རང་ཕྱོགས་གཅིག་ནས་ནི་ཁོ་ཐབས་ཀྱི་ཆ་རེད་བ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྐོར་གཅིག་གསུངས། ཕར་ཕྱོགས་སྟོང་ཉིད་ཀྱི་ལྟ་བ་སྐོར་གཅིག་གསུངས། ང་ཚོ་ད་བརྒྱུད་པ་གཉིས་བཤད་བསྡད་ཀྱི་རེད་བ། རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་གཉིས་ཡོང་གི་ཡོད། འོ་དེ་གཉིས་ནང་མ་འདུས་མཁན་མེད་རེད་ད། ད་སྤྱིར་བཏང་ཉམས་ལེན་བྱིན་རླབས་བརྒྱུད་པ་ཟེར་ད་གསང་སྔགས་ལ་སྦྱར་ཡ་ད་ཅིག་མང་པོ་ཞིག་ཡོད་རེད། ཡིན་ན་ཡང་དེ་གཉིས་ནང་འདུས་འགྲོ་གི་རེད་ད། རེད་བ། ད་མེད་པ་བཟོ་ཡ་དེ་ཡང་ཁོ་རང་གཏི་མུག་བདེན་འཛིན་དང་རང་གཅེས་འཛིན་གཉིས་ཅིག་དེ་གཉིས་ཅིག་མེད་པ་བཟོ་ཐུབ་ན་དེ་ནི་འགྲིག་ཚར་མི་འདུག་རེད་བ་ཡ། འདིར་བཞེད་དེ་འདུག་བ། ཁོ་འདི་ནང་ལ་ད་འདི་ཚུར་དྲངས་བཞག་གོ། ཇི་སྐད་དུ་ཟེར་ཞིག་འདུག་སྟེ། བྱང་ཆུབ་སེམས་དཔའ་མཉམ་གཞག་པས། གོམས་པའི་སྟོབས་ཀྱིས་རྫོགས་པ་ན། དངོས་འཛིན་གདོན་གྱིས་ཟིན་པ་ལ། ཁྱད་པར་དུ་ཡང་སྙིང་རྗེ་སྐྱེ་ཟེར་བ། ད་དངོས་འཛིན་ཟེར་ཡ་དེ་གཏི་མུག་བདེན་འཛིན་རང་ལ་གོ་རྒྱུ་རེད་རོ། དངོས་པོ་བདེན་པར་འཛིན་པའི་གཏི་མུག་བདེན་འཛིན་གྱི་ཨ་ནི་གདོན་ཟེར་དུས་ང་ཚོ་གདོན་དེ་ལ་རིགས་མང་པོ་ཞེ་དྲག་ཤེས་ཀྱི་རེད། གདོན་བགེགས་ཟེར་གདོན། ད་སྡུག་ཤོས་དེ་དངོས་གནས་རང་གཅེས་འཛིན་གྱི་གདོན་དེ་རེད་དོ། རང་གཅེས་འཛིན་གྱི་གདོན་དེ་ཐོག་མ་མེད་པ་ནས་སོ་སོའི་ཤེས་རྒྱུད་ལ་ཞུགས་ནས་ཨ་ནི་གནོད་པ་སྐྱེལ་ནས་བསྡད་ཡོད་རེད་བ། ད་དེ་མ་ཡིན་པའི་གདོན་དེ་རེད་ཏོག་ཙམ་ཆུང་ཆུང་ཡོད་དོ་ཁོ་རེད་རེད་བ། དེ་ཚོ་དྲག་ས་རེད། གང་ཞིག་དངོས་འཛིན་གྱི་གདོན་གྱིས་ཟིན་པ་དེ་ལ་ད་ཁྱད་པར་དུ་ཡང་སྙིང་རྗེ་སྐྱེ་གི་རེད་ཟེར་བ། ཁོ་སྟོང་ཉིད་ཀྱི་ལྟ་བ་ད་འདི་ཡིན་ས་རེད་བ། ང་ཚོ་སྙིང་རྗེ་གསུམ་ནང་ནས་དམིགས་མེད་ལ་དམིགས་པའི་སྙིང་རྗེ་དེ་རེད་བ། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར་ཡ་དེ་དམིགས་མེད་ལ་དམིགས་པའི་སྙིང་རྗེ་ལ་ཕར་སྦྱར་དགོས་ཀྱི་ས་རེད། སེམས་ཅན་རང་བཞིན་མེད་པར་རྟོགས་ཡོང་དུས་ནས་དེ་ནས་འདི་ཁོ་རང་རང་བཞིན་མེད་པ་ཡིན་གྱི་ཡིན་གྱི་ལས་སེམས་ཅན་མི་རེ་ངོ་ནས་ངོ་རེ་ཟེར་དགོས་རེད། སེམས་ཅན་རེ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 ་ནས་ཕར་སྣང་ལ་རང་བཞིན་མེད་པའི་སྒྱུ་མ་ལྟ་བུ་ཡིན་གྱི་ཡིན་གྱི་ལས་དེ་ལས་ལྡོག་སྟེ་སྣང་བ་ལྟར་དུ་རང་བཞིན་གྱིས་གྲུབ་པ་སྣང་ཞིང་སྣང་བ་ལྟར་དུ་གྲུབ་པ་ཞེན་ནས་ཨ་ནི་ཁམས་གསུམ་འཁོར་བ་འཁྱམས་བསྡད་ཡ་དེ། འདི་དཔེ་གསལ་པོ་ཅིག་ར་འཕྲོད་ཡོང་དུས་ཨ་ནི་ཁྱད་པར་དུ་ཡང་སྙིང་རྗེ་སྐྱེ་གི་རེད་ཟེར་བ། དངོས་འཛིན་གདོན་གྱིས་ཟིན་པ་ལ་ཁྱད་པར་དུ་ཡང་སྙིང་རྗེ་སྐྱེ། ད་དེ་འོ་ད་ཇི་སྐད་དུ་ཟེར་དེ་ཚིག་དེ་འདི་ཁོ་ཚོ་དེ་གསལ་པོ་ཡོད་མ་རེད། འདི་ཕལ་ཆེར་དེ་རྒྱ་གཞུང་མེད་ན་བསམ་བསམ་ཞིག་འདུག་ད་འོ་དེ་ལས་ཨ་ནི་དེ་ལྟར་སྟོང་པ་ཉིད་དེ་འདི་རྣལ་འབྱོར་པ་ཡིས་བསྒོམས་གྱུར་ན། ཕྱིན་ཅི་ལོག་ལ་ཚེར་མ་འབྱུང་འགྱུར་ཐེ་ཚོམ་མེད་ཟེར་དེ་མགོན་པོ་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་གསུངས་རེད་བ། ང་ཚོ་འདི་ནམ་རྒྱུན་འདི་ཡོངས་གྲགས་བགྲངས་བསྡད་དེ་རེད། ད་མི་དགེ་སེམས་བསྐྱེད་དྲུག་པ་མར་མཇུག་བསྡུ་ཡོང་དུས་སློབ་དཔོན་ཟླ་བ་གྲགས་པས། སེམས་བསྐྱེད་དྲུག་པ་མར་མཇུག་བསྡུ་དུས་ཙམ་པ་ནི། དེ་ལྟར་བློ་གྲོས་གསལ་ཞིང་སྣང་བ་གསལ་བཞིན་དུ། རང་གི་ལག་ལ་གནས་པའི་བྱུ་རུ་ར་བཞིན་དུ། ས་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པ་རོ། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱང་། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེད་པར་བྱེད་རོ། ཡིན་པ། ད་དེ་སྔོན་བདེ་གཤེགས་སྲས་ཀྱི་ས་ཉོན་འདི་དང་མ་ལུས་པ་རྣམས་བློ་ཡིས་ཕམ་པར་བྱས་པ་ཡིན། ཡང་ཀུན་རྫོབ་དེ་ནི་ཆོས་དབྱིངས་འགོག་པར་རྒྱུར་གྱུར་པ་དེར་བྱས་ནས་མ། སེམས་བསྐྱེད་དྲུག་པ་མཇུག་བསྡུ་དགོས་འདུག་འོ་འདི་རེད་ཤག་འདི་བྱས་ནས་ཁོ་རང་ཚོ་འདི་ག་རེ་ཟ། འོ་ད་དེ་ནི་སྙིང་རྗེ་དང་སྙིང་རྗེ་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་ཚུལ་འདྲ་བོ་ཞིག་ད་ང་ཚོ་རྒྱ་ཤིན་ཏུ་བ་གི་ཁོ་རང་གསོལ་འདེབས་ནང་ལ་འདི་ནི་འདི་འདྲ་སུ་ཡོད་བ་ག་རེ་ཟ། ཆེས་ཆེར་གསལ་མཛད་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན་རོ། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ་བཞིན་དུ་ལྷུན་གྲུབ་ཤོག་སོགས་འདི་ཡོང་གི་ཡོད། འོ་དེ་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་དེ་ཁོ་ཚོ་དེ་ཕྱག་ཆེན་གྱི་ཕྱག་ཆེན་ཕྱག་ཆེན། ལ། རེད་པས། རེད་རེད་རེད་རེད། ཐའེ་ཝན་ནས་པར་དེ་མང་པོ་ཅིག་པར་དགོས་རེད། ཐའེ་ཝན་ཕ་གིའི་ཚོགས་པ་དེ་དཔེ་བཀའ་དྲིན་ཆེན་པོ་རེད། བཀའ་འགྱུར་བསྟན་འགྱུར་ཚང་མ་ང་ཚོར་རག་གི་ཡོད་རེད་ད། ཀརྨ་པ་རང་བྱུང་རྡོ་རྗེ་གིས་མཛད་པའི་ད་དེ་ཕྱག་ཆེན་གང་ག་དེ། ཕྱག་ཆེན་གང་ག་གི་སྨོན་ལམ་སྦྱོར་བ། བཟོད་མེད་སྙིང་རྗེ་ཙམ་ཡང་མ་འགགས་པའི། བརྩེ་གདུང་ངོ་བོ་སྟོང་དོན་རྗེན་པ་ཤར། ཟུང་འཇུག་གོ་ས་ཕྲ་བའི་ལམ་མཆོག་འདི། འབྲལ་མེད་ཉིན་མཚན་ཀུན་ཏུ་བསྒོམ་པར་ཤོག་ཟེར་སྦྱོར་བ། འོ་དེ། དེ་ལྟ་བུའི་དམིགས་པ་མེད་པའི། དེ་ལྟ་བུའི་དམིགས་པ་མེད་པའི་སྙིང་རྗེའི་རྩལ་དེ། དམིགས་པ་མེད་པའི་སྙིང་རྗེ་ཟེར་དེ་ང་ཚོ་ཡི་གེ་དཔེར་ན་དམིགས་བརྩེ་མ་ནང་ཡིན་ན། དམིགས་མེད་བརྩེ་ཡི་བདག་ཅན་སྤྱན་རས་གཟིགས་རེད་བ། སྤྱན་རས་གཟིགས། སྤྱན་རས་གཟིགས་ལ་ང་ཚོ་རིགས་གསུམ་སྤྱི་འདུས་ཀྱི་དེ་རྗེ་རིན་པོ་ཆེ་ལ་ད་སྤྱན་རས་གཟིགས་སྒོ་ནས་གསོལ་བ་བཏབ་དུས་དམིགས་མེད་ལ་སྙིང་རྗེ་སྒོ་ནས་གསོལ་འདེབས་བྱེད་ཀྱི་འདུག་བ། སྤྱིར་བཏང་སྙིང་རྗེ་གསུམ་ཡོད་པ་བྱས་རེད་བ། རེད་བ། དེ་ནས་གཙོ་བོ་དེ་ད་སྙིང་རྗེ་ཐ་མ་དེ་ཆགས་བསྡད་ཡོད་རེད། བརྩེ་བའི་དུས་དེ་ཉིད་ན་སྤྲོས་པ་དང་བྲལ་བའི་གནས་ལུགས་ཀྱི་ངོ་བོ་སྟོང་པ་ཉིད་ཀྱི་དོན་ཡང་འོལ་སྤྱི་ཙམ་མ་ཡིན་པར་མངོན་སུམ་རྗེན་པར་ཤར་བའི་སྟོང་པ་ཉིད་དང་སྙིང་རྗེ་རོ་གཅིག་ཏུ་འདྲེས་པའི་ཟུང་འཇུག་གི་ལམ་དེ་ནི་གོལ་ས་དང་བྲལ་བའི་ལམ་གྱི་མཆོག་ཡིན་ནོ་གསུངས་བཞག་རེད་བ། འོ་འདི་རེད་བཞག་ད་ལྟ་རྒྱུད་རྡོ་རྗེ་རྩེ་མོ་ལ་ཁོ་རང་སྟོང་ཉིད་སྙིང་རྗེའི་དབྱེ་བ་ནི། མར་མེ་དང་ནི་སྣང་བ་བཞིན་ཟེར་བརྗོད་དེ། མར་མེ་དང་ནི་སྣང་བ་བཞིན། སྟོང་ཉིད་སྙིང་རྗེ་གཅིག་པ་ཡང་། མར་མེ་སྣང་བ་ཇི་བཞིན་དུ། མར་མེ་ཁོ་རང་དང་མར་མེ་ཁོ་རང་གི་གསལ་ཆ་འོད་ཅིག་འདུག་བ། འདི་ནང་བཞིན་ཡེ་གདོད་མ་ནས་ང་ཚོ་སེམས་གསལ་རིག་ཕྲ་མོ་འདི་ནང་ལོགས་ལ་བརྩེ་བ་དེ་ཡོད་ས་རེད་བ། བརྩེ་བ་དེ་ཡོད་ས་རེད་བ། ད་ཕར་ཕྱིན་ནང་ལ་ང་ཚོ་བར་བར་ལ་ཡ། འདི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་སེམས་བསྐྱེད་པ་ཟེར་ཡོང་གི་རེད་རོ། འདི་ཡོང་གི་རེད། འདི་ཅིག་གནད་འགག་ཆེན་པོ་རེད་ཤག་འདི། ད་འདི་གི་རྟགས་འདི་གི་དངོས་འཛིན་གདོན་གྱིས་ཟིན་པ་ལ་ཁྱད་པར་དུ་ཡང་སྙིང་རྗེ་སྐྱེ་རོ། ད་གནས་ལུགས་གཞིའི་གནས་ལུགས་ཕྲ་ཤོས་དེ་མཐོང་ཡོང་དུས། ཁོ་རང་ད་ག་རང་གི་མི་དེ་དཔེ་དྲང་པོ་ར་ཅིག་དང་ཁོ་དགོས་ས་དེ་བ་ལས། ཁོ་ཏག་ཏག་ནི་དཔེ་བློ་གཟུ་བོར་གནས་ནས་ཅིག་ལྟ་སྐྱོང་འདྲ་པོ་བྱེད་ཤེས་མཁན། མི་དགོས་ས་དེ་བ་ལས་སྨྱོན་པ་ནང་བཞིན་རྒྱུག་བསྡད་མ་ཡིན་མཁན་ཞིག་ཅིག་ཆགས་དགོས་ས་རེད་ད། དེ་ལྟར་ང་ཚོ་དེ་འདྲ་ཆགས་བསྡད་ཡོད་རེད་ད། དགོས་ས་དེ་བ་ཆད་མི་དགོས་ས་དེ་བ་ལྷག་འགྲོ་བསྡད་ཡོད་རེད་བ། ཆད་ལྷག་བྱས་འགྲོ་བསྡད་ཡོད་རེད་བ། རེད་བ། དེ་འདྲ་བྱས་ནས་ཁོ་སྙིང་རྗེ་སྐྱེ་སྟངས་ཅིག་ཡོད་ས་རེད་ད། གང་བྱེད། འདི་གཅིག་རེད་ཤག་ད་ཁ་སང་ང་ཚོ་དགག་བྱ་ངོས་འཛིན་རྟགས་དེ་ལ་ཡོད་པ་མ་ཡིན་པ་དང་མེད་པ་གཉིས་ཨ་ནི་ག་རེ་ཟ། ཡོད་པ་མ་ཡིན་པ་དང་མེད་པ་གཉིས་ལ་ཚིག་གི་ཁྱད་པར་ཙམ་ལས་ཨ་ནི། ཡིད་བཞི་པ་གཏད་པ་ན། ཡིད་བཞི་པ་གཏད་པ་ན་ཨ་ནི་ག་རེ་ཟ། འོ་ཡིད་བཞི་པ་གཏད་པ་ན་ཁྱད་པར་ཅི་ཡང་མེད་དོ་ཟེར་གྱི་འདུག་བ། ད་ཁ་སང་དུ་རྟགས་ཤིག་བརྒྱབ་ཡོད། རྟགས་དེ་གང་འགྲོ་ཤེས། འོ་དེ་འདུག་བ། ད་ཁྱོད་ཚོ་ཕར་འགྲོ་ཟེར་ན་འགྲིག་གི་རེད་བ། དབུ་མ་ཚིག་གསལ་ཡོད་རེད་བ། དབུ་མ་ཚིག་གསལ། དབུ་མ་ཚིག་གསལ་མྱང་འདས་བརྟག་པ་དེ་རེད། རབ་བྱེད་25་པ། མྱང་འདས་བརྟག་པ་ད་ང་ཚོ་འདི་ད་འདི་ལོགས་ཀ་ཆགས་སྡོད་རྒྱུ་རེད། སེར་མིག་པ་བཤད་རྒྱུ་ཡོད་རེད། མྱང་འདས་བརྟག་པ་གི་རྩ་བ་བྱས་ན། དམིགས་པ་ཐམས་ཅད་ཉེར་ཞི་ཞིང་། སྤྲོས་པ་ཉེར་ཞི་ཞི་བ་སྟེ། སངས་རྒྱས་ཀྱིས་ནི་གང་དུ་ཡང་། སུའང་ཆོས་འགའ་མ་བསྟན་ཏོ་ཟེར་རྒྱུ་རེད། སངས་རྒྱས་ཀྱིས་ནི་གང་དུ་ཡང་། ས་ཕྱོགས་དང་ཡུལ་ཕྱོགས་གང་དུ་ཡང་། ལྷ་དང་མི་སུ་ལ་ཡང་། ཆོས་འགའ་ཡང་གསུང་ཆོས་ག་གེ་གནང་ཡོད་མ་རེད། རོ། ད་ཀོ་རི་ཡ་དེ་ཚོ་གི་ཧ་ཤང་དང་དེ་ཚོ་གི་སྤྱན་ཡས་ལ་མི་བྱེད་སྒོམ་ཁུངས་དེ་ཚོ་དྲངས་ཏེ་སྐོར་ད། ད་ཁོ་རང་ཚོ་སློབ་དཔོན་དེ་ཚོ་གི་ལུང་པ་གང་ཅིག་བཤད་རོ། ལུང་པ་གང་བཤད་ནས་མཐའ་མ་དེ་ལ་ད་ག་གེ་བཤད་མེད་ཟེར་ལབ་འོར་ད། ང་ག་གེ་བཤད་རྒྱུ་མ་བྱུང་ཟེར། རོ། ཕར་ཕྱོགས་དེ་ཚོ་ན་ཁོ་མཁས་པ་རེད་ཤག་ཁོ་ཞེ་པོ་ཤེས་སོང་བསམ་ཅིག་བསམ་གི་ཡོད་རོ། ཉིན་པ་བོ་དེ་ཚོ་གི། ཁོ་རང་སློབ་དཔོན་ཁོ་རང་ངོས་ནས་ངས་ག་གེ་བཤད་རྒྱུ་མ་བྱུང་ཟེར། ངས་ག་གེ་བཤད་མེད་ད་ཟེར་ཁྱེད་རང་ཚོ་ལ། ད་འདི་ལ་ཡང་འདི་གི་འགྲེལ་པ་ཅིག་ཡོད་རེད་བ། འདི་ལ་འགྲེལ་པ་འདི་ལ་ང་ཚོ་སྤྲོས་པ་ཉེར་ཞི་ཟེར་ཡ་འདི་ལ་ད་གོ་བ་རྒྱག་སྟངས་མང་པོ་ཞེ་དྲག་སླེབས་ཀྱི་རེད། འདི་ཁ་ཐུག་སྤྲོས་པ་ཉེར་ཞི་གི་གོ་བ་བཞི་ལྔ་ཅིག་ཡོད་རེད་འདི་མ། སྤྲོས་པ་ཉེ་བར་ཞི་ཡ་ཅིག་ཡོད་རེད་བ། སྤྲོས་པ་སྦྱར་ཡ་འདི་ལ་གོ་བ་བཞི་ལྔ་ཅིག་ཡོད་རེད། ད་ང་ཚོ་རྩ་ཤེས་ཀྱི་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ཁོ་རང་ལས་ཨ་ནི་ཡིན་ན་མ་བྱས་ནས་གང་གིས་རྟེན་ཅིང་འབྲེལ་བར་འབྱུང་དེ་ནི་མ་བྱས་ནས་ཨ་ནི་ཐ་མ་དེ་སྤྲོས་པ་ཉེར་ཞི་ཞི་ལྡན་པ་རེད་བ། རྫོགས་པའི་སངས་རྒྱས་སྨྲ་རྣམས་ཏེ། དམ་པ་དེ་ལ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་ཟེར་བ། རྩ་ཤེས་ཀྱི་མཆོད་བརྗོད། འདི་ལ་གོ་བ་ལེན་སྟངས་འདྲ་མི་འདྲ་མང་པོ་ཞིག་ཡོང་བསྡད་ཀྱི་འདུག་འདི་ལ་སློབ་དཔོན་ཟླ་བ་གྲགས་པས་དེ་ནི་མ་ཞེ་ང་ཅིག་མ་ཡ་དེ་ཡང་ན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 ་ཟེར་ནས་འདི་སྦྱར་བཞག་འདུག་འདི་ཚོ་ཅིག་ཤེས་དགོས་འདུག་དགག་བྱ་ངོས་འཛིན་དང་འབྲེལ་བ་ཡོད་རེད། ད་དེ་ནི་མ་བྱེད་དུས་ཨེ་འདྲ་རེད་དེ་འདུག་བ། དཔེ་དེ་དེ་འདྲ་འདྲ་བ་ཅིག་སྦྱར་བཞག་གང་གི་ཚེ་དེ་ལྟར་སངས་རྒྱས་བཅོམ་ལྡན་འདས། ནམ་མཁའ་ལ་ངང་པའི་རྒྱལ་པོ་དག་རང་གི་གཤོག་པ་བརྡབས་པའི་རླུང་ལ་གནས་པའམ། ནམ་མཁའ་ཅི་ཡང་མ་ཡིན་པ་ཉིད་ཀྱི་ཕྱིར། ངང་པའི་རྒྱལ་པོ་དེ་ཚོ་ཁོ་རང་གཤོག་པ་བརྡབས་ནས་ནམ་མཁའ་ལ་ཅིག་འཕུར་བསྡད་དགོས་པ་རེད་ད། ནམ་མཁའ་ལ་ཅིག་འཕུར་བསྡད་དགོས་པ་རེད། ཡིན་ན་ཡང་། འདི་ངང་པ་དེ་ཚོ་གིས་ཅིག་འཕུར་ས་གི་ནམ་མཁའ་ཟེར་ཁ་ཁ་ཅིག་ཁོ་ཚོ་གིས་ངོས་འཛིན་བྱེད་དགོས་མ་རེད། སོ་སོ་རང་ཅིག་འགྲོ་བསྡད་ཡ་ཞིག་རེད་བ། འཕུར་བའི་སྣང་བ་ཤར་ནས་ཅིག་འགྲོ་བསྡད་ཡ་ཞིག་མ་གཏོགས། འཕུར་ས་གི་ནམ་མཁའ་ལ་ཅིག་མཚམས་དང་ཚད་དང་རེད་བ། ཁ་ཕྱོགས་དང་དེ་འདྲ་ཁོ་ཚོ་གིས་དེ་འདྲ་ཡིད་ལ་བྱེད་དགོས་ས་མ་རེད། དཔེ་དེ་དེ་འདྲ་ཅིག་བཞག་ཤག་ད་ངས་ཕར་ཕྱིན་ནང་མར་དྲངས་ཞུས་ཡོད་རེད་བ། འཕགས་པའི་མཉམ་བཞག་ན་ཆོས་ཉིད་མངོན་སུམ་དུ་གཟིགས་པ་ལ་ཁྱད་པར་མེད་ཚུལ་ཅིག་ཡོད་པ། ཇི་ལྟར་བར་སྣང་བྱ་བྱེད་མཁས་རྣམས་ཀྱིས། བརྗོད་མི་ནུས་མ་ཡིན་ཞེས་མི་མཐོང་ལྟར། དེ་བཞིན་རྒྱལ་བའི་སྲས་ཀྱིས་ས་ཀུན་ཡང་། བརྗོད་མི་ནུས་ན་མཉམ་པ་ག་ལ་ནུས་ཟེར་རྒྱུ་བ། སྨྲ་བསམ་བརྗོད་མེད་རེད་ཟེར་བ། སྨྲ་བསམ་བརྗོད་མེད་ཡིན་ན། འདི་སྟོན་པ་པོ་གིས་ཇི་ལྟ་བ་བཞིན་དུ་བརྗོད་མི་ནུས་ན། ཨ་ནི་ཉན་པ་པོ་དེ་ཚོའི་ངོས་ནས་ག་རེ་ཉན་ཡོད་རེད་ཟེར་བ། དེ་ཡིན་དུས་ད་ཁོ་བརྗོད་བྲལ་ཡིན་སོང་ཙང་ནས། བརྗོད་བྲལ་ཟེར་གི་རེད། བརྗོད་བྲལ་ག་གེ་གཏན་མེད་མཁན་ཞིག་ཡིན་སོང་ཙང་ནས། ད་དེ་གི་སྒྲ་ཅིག་བཟོས་ནས་མིང་ཅིག་བཟོས་ནས་ཁོ་ཐ་སྙད་དེ་གི་ཕར་ཅིག་ཨུ་ཚུགས་བརྒྱབ་བཞག་རེད་མ་གཏོགས་ཅིག་གི་ཐ་སྙད་དེ་གི་དོན་སྟོང་པ་ཉིད་མཚོན་ཐུབ་ཀྱི་མ་རེད་ད། དོན་ནང་མཚོན་མི་ཐུབ་རེད། འདི་ལ་མཚོན་དོན་གང་ཡང་མེད་རེད་ད། མཚོན་དོན་གང་ཡང་མེད་རེད། ད་ཀུན་རྫོབ་པའི་ཆོས་དེ་ཚོ་ལ་ཁོ་མཚོན་དོན་ཡོད་རེད་ཁོ། ག་རེ་བྱས་ནས་ཡོད་རེད། ང་ཚོ་རྨི་ལམ་ནང་ཅིག་ཤར་བསྡད་ཡོད་རེད་བ། རྨི་ལམ་བཏང་ནས་རྨི་ལམ་ནང་ཤར་རྒྱུ་དེ་ཁོ་དབྱིབས་དང་ཁ་དོག་དང་རི་ར་བ་ཁང་ཁྱིམ་དང་། གཟུང་འཛིན་གྱི་གཉིས་སྣང་གི་སྤྲོས་པ་འདྲ་མི་འདྲ་ཁོ་འཁྲུལ་ནས་ཁོ་སྣང་བསྡད་ཡ་དེ་ཚོ་ལ་ཁོ་མཚོན་དོན་བཞག་ཆོག་གི་རེད། རེད་བ། སྟོང་ཉིད་ལ་མཚོན་དོན་ཡོད་མ་རེད། ད་དེ་ཡིན་དུས་ཨ་ནི་ག་རེ་ཟ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། ཡིན་པ། སྨྲ་བསམ་བརྗོད་མེད། སྨྲ་བསམ་བརྗོད་མེད་ཡིན་ཟེར་བ་རེད། ད་དེ་ཚོ་དཔེ་མང་པོ་ཡོད་རེད་བ། དཔེ་མང་པོ་ཡོད་ཁོ་རང་། དང་པོ་ཉིད་ནས་སྒྲ་ཅི་ཡང་གོ་མ་མྱོང་མཁན་གྱི་ཐ་སྙད་ལས་འདས་པའི་ལྐུགས་པ་ལྐུགས་ནག་རེ་བ་ཅིག་ལ་ཁོ་བུ་རམ་མངར་མོ་ཅིག་སྤྲད་བྱས་ན་ཁོ་བུ་རམ་དེ་རོ་ཉམས་སུ་མྱོང་གི་རེད་ཟེར་བ། ཡིན་ན་ཁོ་དེ་ཁྱོད་བྲོ་བ་ག་རེ་མྱོང་གི་འདུག་ལབ་ན། མངར་མོ་རེད་ཤག་ལབ་ཐུབ་ཀྱི་རེད་བ། དེ་འདྲའི་ང་རང་ཚོ་ཟེར་ན་མངར་མོ་ཞིག་ཡོད་ན་ཨ་མོ་དེ་འདྲའི་མངར་བ་ལ་ཟེར་ཅིག་འདུག་བ། མངར་མོ་གི་ཐ་སྙད་དང་འབྲེལ་ནས་ཚོར་བ་དེ་སླེབས་ཀྱི་ཡོད་རེད། ད་ཁོ་གི་མངར་མོ་བརྡ་སྦྱར་ཡོད་མ་རེད་བ། ད་གང་ཞིག་ཚུར་རྡོག་རྡོག་བྱས་ན་ལུང་པ་སུ་གང་གིས་ཀྱང་མི་གི་རོ་དེ་གི་ཁོ་ཐ་སྙད་ཤེས་ཀྱི་ཡོད་མ་རེད་ད། རྒྱ་གར་ཡིན་ན་སུའི་ཊི་རེད་བ། སུའི་ཊི་ག་རེ་ཟ་མི་ཊ་རེད་བ། མི་ཊ་ཟེར་མི་ཊ་དེ་འདྲའི་མི་ཊ་ཞིག་རེད་ཟེར་དེ་འདྲའི་བསམ་ཐུབ་ཀྱི་མ་རེད། རྒྱ་སྐད་ལ་ག་རེ། ལ། ཐན། འོ་ཐན་རེད་བསམ་གི་མ་རེད་ད། ད་དབྱིན་ཇི་ན་སུའི་ཊི་དེ་འདྲ་རེད་བསམ་གི་མ་རེད་རོ། སུའི་ཊི་བསམ་གི་མ་རེད་ད། ག་གེ་བསམ་ཡ་མེད་མཁན་འདྲ་བོ་ཞིག་རོ། ཁོ་གཅིག་མྱོང་མྱོང་འདུག་རེད་དེ་ཁོ་ལན་རྒྱག་མིན་ན་ལྷག་བསྡད་ཤག་ད། ད་དེ་ག་རེ་ལབ་དགོས་ཡོད་ན་རོ། ཐ་སྙད་ཡོད་མ་རེད་བ། ཐ་སྙད་ཡོད་མ་རེད་བ། ད་ཀུན་རྫོབ་པའི་ཆོས་དེ་ཚོ་ཐ་སྙད་ཀྱིས་མཚོན་ནས་ཁོ་ཐ་སྙད་ཅིག་སྦྱར་ཤོག་རོ། རོ། ཐ་སྙད་དེ་དང་འབྲེལ་ནས་ཨ་ནི་རྣམ་རྟོག་མང་པོ་ཞིག་སྐྱེ་དགོས་རེད་ད། འདི་སྙིང་རྗེ་པོ་རེད། འདི་སྙིང་རྗེ་པོ་མ་རེད། རོ། འདི་ཡག་པོ་འདུག་འདི་ཡག་པོ་མི་འདུག་དངོས་པོ་ཁོ་རང་གི་རྩ་བའི་རྟེན་འབྱུང་གི་ཆ་ཤས་འདྲ་མི་འདྲ་དང་ཡུལ་ཅན་ཐ་སྙད་འདོགས་པའི་བློ་ལ་ལྟོས་སྟངས་དེའི་ངོས་ནས་བྱས་པ་ཡིན་ན། རོ། མཉམ་པ་ཉིད་རེད་མ་གཏོགས་ཅིག་གིས་ང་ཚོ་རྣམ་རྟོག་གི་ཁྱད་པར་ཕྱེ་ཡ་ནང་བཞིན་ཡོད་མ་རེད་དེ། ཁ་ཁ་ཡོད་མ་རེད། ད་ཁ་དོག་དང་དེ་ཚོ་ལས་ཅིག་སོ་སོ་བློ་ལྷན་སྐྱེས་ཀྱིས་བྱས་ནས་སོ་སོ་དགའ་ཤོས་ཀྱི་ཁ་དོག་ཅིག་གདམ་ཡ་རེ་ཞིག་འདུག་བ། རེད་བ། བློ་བཟང་སྒྲོལ་མ་འདི་ཡིན་ས་རེད་བ། ཁྱོད་ཟིང་ཆ་འདི་ཡིན་ས་རེད་བ། ཟིང་ཆ་གོན་འདུག་བ། འོ་དེ། ད་ཟིང་ཆ་དེ་སོ་སོ་གི་སྙིང་རྗེ་ཤོས་འདྲ་བོ་ཅིག་མཐོང་བསྡད་ཡོད་རེད་བ། རེད་བ། ད་སོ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 ་གི་ད་ད་གིན་ཐ་སྙད་ཚད་གྲུབ་མེད་ཟེར་མཁན་དེ་ཚོ་ཡོད་པ་མ་ཡིན་ཟེར་མཁན་དེ་ཚོ་གི་སོ་སོ་སོའི་འཁྲུལ་ངོ་ལ་ནི་སོ་སོ་ལ་དེ་བྱ་བ་ཅིག་བྱས་བསྡད་ཡོད་རེད། འཐད་བསྡད་ཡོད་རེད་བ། ཐ་སྙད་དུ་ཡོད་རེད། ཐ་སྙད་དབང་གིས་ཡོད་ཟེར་གི་རེད་ཁོང་ཚོ། ཐ་སྙད་དུ་ཡོད་རེད། ཐ་སྙད་དུ་ཡོད་ན་ཡོད་གོ་ཆོག་གི་མ་རེད་ཟེར་གི་རེད། རེད་བ། ཐ་སྙད་དུ་ཡོད་ན་ཡོད་གོ་ཆོག་གི་མ་རེད་ཟེར་གི་རེད། ད་ལྟོས་བ་འདི་འདྲ་རེད་ཤག་དཔེ་དེ་ཚོ་ཀློག་དགོས་འདུག་གང་གི་ཚེ་དེ་ལྟར་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་རྣམས་ནམ་མཁའ་ལ་ངང་པའི་རྒྱལ་པོ་དང་རང་གི་གཤོག་པ་བརྡབས་པའི་རླུང་ལ་གནས་པའམ། ནམ་མཁའ་ཅི་ཡང་མ་ཡིན་པ་ཉིད་ཀྱི་ཕྱིར། ནམ་མཁའ་ཟེར་ང་ཚོ་གི་ཐ་སྙད་ཅིག་བཟོས་བཞག་ཡོད་རེད་བ། དངོས་གནས་ནམ་མཁའ་ག་གེ་ཡིན་ས་མ་རེད་ད། རེད་བ། རེད་བ། དངོས་གནས་ན་ནམ་མཁའ་ག་གེ་ཡིན་ས་མ་རེད། བྱས་ཙང་ནམ་མཁའ་ཅི་ཡང་མ་ཡིན་པ་ཉིད་ཀྱི་ཕྱིར། རླུང་ནམ་མཁའ་ལ་གནས་པ་ལྟར། རླུང་ནམ་མཁའ་ལ་གནས་པ་ལྟར་མྱ་ངན་ལས་འདས་པ་སྤྲོས་པ་ཐམས་ཅད་ཉེ་བར་ཞི་ཞིང་ཞི་བའི་ངོ་བོ་ལ། ད་བཅོམ་ལྡན་འདས་མྱ་ངན་ལས་འདས་པའི་སྤྲོས་པ་ཐམས་ཅད་ཞི་ཞིང་ཞི་བའི་ངོ་བོ་ལ་ཡང་གནས་ཀྱི་མ་རེད། རེད་བ། ད་ཞི་བའི་ངོ་བོ་དེ་ལ་ཐད་ཀར་གནས་ཀྱི་མ་རེད་ཟེར་བ། དེ་ལ་མི་གནས་པའི་ཚུལ་གྱིས་གནས་ཀྱི་རེད་གསུངས་ཤག་རེད་བ། མི་གནས་པའི་ཚུལ་གྱིས་གནས་པ་དང་མ་གཟིགས་པའི་ཚུལ་གྱིས་གཟིགས་པ་ཟེར་དེ་འདྲ་ཐ་སྙད་བྱེད་ཀྱི་རེད། ཞི་བའི་ངོ་བོ་ག་རེ་ཟ། མྱ་ངན་ལས་འདས་པ་སྤྲོས་པ་ཐམས་ཅད་ཉེ་བར་ཞི་ཞིང་ཞི་བའི་ངོ་བོ་ལ་མི་གནས་པའི་ཚུལ་གྱིས་གནས་པ། མི་གནས་པའི་ཚུལ་གྱིས་གནས་པ། རེད་བ། དངོས་གནས་དེ་འདྲ་གི་གནས་ས་ཅིག་མེད་ན་ཡང་ཅིག་ང་རང་ཚོ་སྣང་ངོ་ལ་ཅིག་གནས་ཡོད་མདོག་མདོག་བྱེད་དགོས་འགྲོ་ཅིག་འོ་དེ། དེའི་ཚེ་མཚན་མ་ཐམས་ཅད་ཉེ་བར་མ་དམིགས་པའི་ཕྱིར། དེའི་ཚེ་མཚན་མ་ཐམས་ཅད་ཉེ་བར་མ་དམིགས་པའི་ཕྱིར། ད་འོ་དེ་ལ་མཉམ་ཉིད་བཅུ་ནང་ལ་ཆོས་ཐམས་ཅད་མཚན་མ་མེད་པ་ཟེར་ཅིག་སླེབས་ཀྱི་རེད། ད་དུས་ཚོད་དང་འབྲེལ་བ་ཡོད་རེད། དེའི་ཚེ་མཚན་མ་ཐམས་ཅད་ཉེ་བར་མ་དམིགས་པའི་ཕྱིར། གང་དུ་ཡང་རུང་སྟེ་ཟེར་ཞོར་ད་ཡི་གེ་རྟགས་དེ་ལ་སངས་རྒྱས་ཀྱིས་ནི་གང་དུ་ཡང་སུ་ལའང་ཆོས་འགའ་མ་བསྟན་ཏོ་ཟེར་ཏེ། ད་འདི་ཚོ་ཤེས་དགོས་རེད་མ་རེད། ང་ཚོ་འདི་ཚོ་མ་མཐོང་པ་བྱས་མི་ཚོ་དྲི་བ་སླེབས་སོང་ན། ཡིན་གྱི་མ་རེད་ཡིན་གྱི་མ་རེད་འདི་འདྲ་ཡོད་མ་རེད་ལབ་ཡིན་ན་དཔེ་ས་རེད། གང་དུ་ཡང་རུང་སྟེ་ལྷ་ཡུལ་ལམ་མི་ཡུལ་དག་ཏུ། ལྷའམ་མི་སུ་ལ་ཡང་ཀུན་ནས་ཉོན་མོངས་པའང་། ཀུན་ནས་ཉོན་མོངས་པའམ་རྣམ་པར་བྱང་བའི་ཆོས་འགའ་ཡང་མ་བསྟན་ཏོ་ཞེས་ཤེས་པར་བྱའོ། རེད་བ། འདི་སྤང་དགོས་རེད། འདི་བླང་དགོས་རེད། འདི་སྤང་བྱ་རེད། འདི་བླང་བྱ་རེད། རེད་བ། ཟེར་ནས་ཨ་ནི་ལྷ་ཡུལ་ལ་གསུངས་ཡོད་མ་རེད། མི་ཡུལ་ལ་གསུངས་ཡོད་མ་རེད། ལྷ་ཡི་འགྲོ་བ་ལ་ཆོས་བསྟན་ཡོད་མ་རེད། མི་ཡི་འགྲོ་བ་ལ་ཆོས་བསྟན་ཡོད་མ་རེད། རེད་བ། ད་དེ་ལ་ཁུངས་དེ། དེ་ལ་ཁུངས་དེ་ཨ་ནི། ཇི་སྐད་དུ་འཕགས་པ་དེ་བཞིན་གཤེགས་པའི་གསང་བའི་མཛོད་ལས་ཟེར་བརྗོད་རེད། ཞི་བའི་བློ་གྲོས། གང་གི་ནུབ་མོ་དེ་བཞིན་གཤེགས་པ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་མངོན་པར་རྫོགས་པར་འཚང་རྒྱ་བ་དང་། གང་གི་ནུབ་མོ་ལེན་པ་མི་མངའ་བར་ཡོངས་སུ་མྱ་ངན་ལས་འདས་པར་གྱུར་པ་དེའི་བར་དུ། དེའི་བར་དུ། ད་གང་གི་ནུབ་མོ་ལེན་པ་མི་མངའ་བར་ཡོངས་སུ་མྱ་ངན་ལས་འདས་པར་འགྱུར་བ་དེའི་བར་དུ་ཟེར་ཏེ། རྩ་སྦྱོར་དྲུག་ཏུ་སྐུ་མྱ་ངན་ལས་འདས་འདས་བར་དུ་ལ། ཡི་གེ། བྱང་ཆུབ་ལྗོན་ཤིང་འོག་ལས། ད་ང་ཚོ་བོད་སྐད་ནང་རྡོ་རྗེ་གདན་ལབ་རེད་བ། རྡོ་རྗེ་གདན་ལབ་ཀྱི་རེད། ཁོ་རང་ཚོ་ད་ལྟ་པཱ་ལི་དང་དེ་ཚོ་སྐད་ནང་ལ་ཨུ་རུ་ཝེ་ལ་ཟེར། ཨུ་རུ་ཝེ་ལ། ཨུ་རུ་ཝེ་ལ་ཟེར་གི་འདི་ལས་བྱང་ཆུབ་ལྗོན་ཤིང་ཡོད་པ་འདི་འོག་ལ་མངོན་པར་རྫོགས་པར་སངས་རྒྱས་པ། སངས་རྒྱས་གསུང་གི་ཡོད་རེད་བ། ཨུ་རུ་ཝེ་ལ། གྲོང་གསེབ་དེ་གི་མིང་རེད་བ། ད་དེའི་བར་དུ་སངས་རྒྱས་ནས་སྐུ་མྱ་ངན་ལས་འདས་འདས་ཀྱི་བར་དུ་དེ་བཞིན་གཤེགས་པས་ཐ་ན་ཡི་གེ་འབྲུ་གཅིག་ཀྱང་མ་གསུངས་སོ། བཀའ་ཟེར་ནས་འདི་འདྲ་ཅིག་གསུངས་ཡོད་མ་རེད། ཡི་གེ་འབྲུ་གཅིག་ཀྱང་གསུངས་མེད་ཟེར་ད་རེད་བ། ག་གེ་གསུངས་ཡོད་མ་རེད་ཟེར་ད་འདི་རེད། མ་གསུངས་སོ། གསུང་བར་མི་འགྱུར་རོ་ཟེར། གསུངས་ཡོད་མ་རེད། མ་འོངས་པ་ཡང་གསུང་གི་མ་རེད་ཟེར་ཏེ། རེད་བ། མ་འོངས་པ་ཡང་གསུང་གི་མ་རེད། ད་མང་པོ་བཤད་སྡོད་རྒྱུ་མེད་ཟེར་རོ། ང་ཚོ་བཤད་ཀྱི་མེད་ཟེར་ད། རེད་བ། ད་འཛམ་བུ་གླིང་ང་ཚོ་ག་རེ་ཟ། ཚོགས་འདུ་མང་། རྒྱལ་ཁབ་དེ་ཚོ་ཚོགས་འདུ་མང་ཅིག་ཚོགས་ཀྱི་རེད། ཚོགས་འདུ། ཀོན་ཕ་རེན་སི་མང་པོ་ཚོགས་འདུག་རྙོག་དྲ་འདི་མང་རུ་མང་རུ་འགྲོ་གི་འདུག་གོ། རྙོག་དྲ་ཉུང་རུ་བཏང་ཡ་ཆེད་དུ་ཀོན་ཕ་རེན་སི་ཚོགས་རེད་བ། འདི་གི་རྙོག་དྲ་ཉུང་རུ་མང་རུ་བ་ཅིག་རྙོག་དྲ་ཆེར་ཆེར་མང་རུ་མང་རུ་འགྲོ་གི་རེད། དེ་ནང་བཞིན་ཁོར་ཡུག་ང་ཚོ་འཛམ་གླིང་ཨེན་ཝའི་རོན་མེན་ཊི་དེ་ཚོ་ཉམས་ཆག་འགྲོ་གི་འདུག་ཟེར་བ། གོ་ལོ་བལ་ཝར་མིང་ཆགས་ཀྱི་འདུག་ལ། ཚོགས་འདུ་ཚོགས། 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 ཡར་འགྲོ་མར་འགྲོ། ཚོགས་འདུ་ཚོགས། ཚ་ཆེར་ཆེར་ཆེར་འགྲོ་གི་ག་གེ་འགྱུར་བ་ཐེབས་ཀྱི་ཡོད་མ་རེད། རོ། རྙོག་དྲ་ཆེར་ཆེར་འགྲོ་གི་ཡོད་རེད་ད། ད་མང་པོ་བཤད་ན་རྙོག་དྲ་ཆེར་འགྲོ་གི་ས་རེད། དེ་བཞིན་གཤེགས་པས་བྱས་ཙང་ཡི་གེ་འབྲུ་གཅིག་ཀྱང་། ཡི་གེ་འབྲུ་གཅིག་ཀྱང་ད་རྩ་ཤེ་ཁོ་རང་ཚིག་རེད་ད། ད་གིན་དེ། ད་གིན་དེ། དམིགས་པ་ཐམས་ཅད་ཉེར་ཞི་ཞིང་། སྤྲོས་པ་ཉེར་ཞི་བ་སྟེ། སངས་རྒྱས་གཅིག་ནི་གང་དུ་ཡང་། སུ་ལའང་ཆོས་འགའ་མ་གསུངས་མ་བསྟན་ཏོ། སུ་ལའང་ཆོས་འགའ་མ་བསྟན་ཏོ། དེ་བཞིན་གཤེགས་པས་ཐ་ན་ཡི་གེ་འབྲུ་གཅིག་ཀྱང་མ་གསུངས་སོ། ད་ཀོ་རི་ཡ་ཁོང་ཚོ་སྤྱན་ཡན་ལ་མི་བྱེད་པ་དགོན་ཆེན་ཚོ་གི་འདི་བསྟན་ཡོད་མ་རེད་ཟེར་ཏེ། རེད་བ། ཁོ་ཅིག་ཅར་དབང་དུ་བྱས་ན་ག་གེ་བསྟན་དགོས་མ་རེད་ཟེར་ཁོ་རང་རེད་བ། ད་ག་རང་ངེས་དོན་དེ་ཡིད་ལ་བྱས་ནས། སེམས་ཀྱི་མཚན་མ་འཛིན་པའི་རྣམ་རྟོག་གང་། རྣམ་རྟོག་སྐྱེ་ཡག་གི་ཡུལ། གཟུང་འཛིན་གྱི་ཆོས་གང་ཡང་ཡིད་ལ་མ་བྱེད་འདུག་ཟེར་ནས་ཁོ་བསྡད་ཐུབ་ངེས་བྱས་ན་དེ་འགྲིག་ཚར་རེད་ཟེར། ད་ག་རང་། འདི་ལ་བསྟན་ཡག་གང་ཡོད་མ་རེད་ཟེར་བ། ཚིག་གི་སྒོ་ནས་མར་བསྟན་སྟོང་ཉིད་བསྟན་ཐུབ་ཀྱི་མ་རེད། ར་འཕྲོད་ཡག་ཅིག་བཟོ་ཐུབ་ཀྱི་མ་རེད་ཟེར་ད། ད་སྤྱིར་བཏང་ནས་ད་འདི་འོག་ལ་སླེབས་ཀྱི་རེད་ག་རེ། ཨ་ལས་ང་ཚོ་ཕ་གིའི་མྱང་འདས་བརྟག་པ་ཡིན་ས་ཡོད་དང་། མྱང་འདས་བརྟག་པ་ནང་སླེབས་ཀྱི་རེད། ད་ལྟ་དེ་མྱང་འདས་བརྟག་པ་རེད་བ། རབ་བྱེད་24པ། རབ་བྱེད་24པ་བདེན་པ་བརྟག་པ་ནང་འགྲོ་ཚར་བ། ཁ་སང་ང་ཚོས་གསུང་ཡ་དེ་རེད་རེད་བ། སྟོང་པ་ཉིད་ལ་ལྟ་ཉེས་ན་ཇི་ལྟར། ག་རེ་ཟ། སྟོང་པ་ཉིད་ལ་ལྟ་ཉེས་ན་ཤེས་རབ་ཆུང་རྣམས་ཕུང་བར་འགྱུར། ཇི་ལྟར་སྦྲུལ་ལ་བཟུང་ཉེས་ན་རིག་སྔགས་ཉེས་པ་འགྲུབ་པ་བཞིན་ཟེར་བ། ད་འདི་གང་ཚིག་ལྟག་མ་དེ་ལས་ཐ་སྙད་ལ་ནི་མ་བརྟེན་པ། རོ། དམ་པའི་དོན་ནི་རྟོགས་མི་འགྱུར། དམ་པའི་དོན་ནི་མ་རྟོགས་པ་མྱ་ངན་འདས་པ་ཐོབ་མི་འགྱུར་ཟེར་ཚིག་གང་ལྟག་མ་དེ་འདི་ཡོད་རེད། ད་དེ་ཤོ་ལོ་ཀ་འོག་དེ་ད་ལྟ་དེ་རེད། འོ། ད་འདི་བྱེད་དུས་རྩ་ཤེ་ཁོ་རང་གི་ཚིག་ཆགས་བསྡད་ཡོད་རེད། སངས་རྒྱས་གཅིག་ནི་གང་དུ་ཡང་། སུ་ལ་ཆོས་འགའ་མ་བསྟན་ཏོ། ད་དེ་འོག་དེ་ལས། ཤེས་རབ་ཆུང་རྣམས་ཕུང་བར་འགྱུར་ཟེར་དེ་ལས་ད། ད་འོག་དེ་ལས། དེ་ལྟར་ཟབ་མོའི་ཆོས་འདི་ནི། གཏིང་རྟོགས་དཀའ་བ་མཁྱེན་གྱུར་ནས། རོ། གཏིང་རྟོགས་དཀའ་བ་མཁྱེན་གྱུར་ནས། ག་རེ་ཟ། ཐུབ་པའི་ཐུགས་ནི་མཆོད་རྟེན་ལས། རབ་ཏུ་ལོག་པར་ཆུད་པ་ཡིན་ཟེར་བ། ད་མངོན་པར་རྫོགས་པར་སངས་རྒྱས་ནས་ཞག་པོ་49་བར་དུ་ཆོས་གསུངས་ཡོད་མ་རེད། འོ་དེ་ཟེར་གོ་རེད། ད་མདོ་ཁོ་རང་ནང་ལས་ནི་ཟག་བཅས་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད་རེད་བ། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་བ་དེ་བདུད་རྩི་ཡོད་རེད། ད་འདི་ནི་རྩ་ཤེ་གི་ཚིག་འདི་གི་དོན་དག་དེ་འདི་རེད་ད་གིན་དེ། རེད་བ། ཐུབ་པའི་ཐུགས་ནི་མཆོད་རྟེན་ལས། རབ་ཏུ་ལོག་པར་ཆུད་པ་ཡིན་ཟེར་བ། ད་དེ་ལས་སླ་པོ་ཅིག་ར་འཕྲོད་ཀྱི་མེད་པར་ད་སྟོང་པ་ཉིད་དེ། ད་དེ་ཡིན་དུས་ད་འདི་འོག་དེ་བྱས་ཙང་སངས་རྒྱས་གཅིག་ནི་གང་དུ་ཡང་། སུ་ལའང་ཆོས་འགའ་མ་བསྟན་ཏོ་ཟེར་དེ་གི་ཁུངས་ག་རེ་ཡོད་ཟེར་ན། འཕགས་པ་དེ་བཞིན་གཤེགས་པའི་གསང་བའི་མདོ་དེ་ཆགས་བསྡད་ཡོད་རེད་དེ་རེད་བ། ཡི་གེ། ཐ་ན་ཡི་གེ་འབྲུ་གཅིག་ཀྱང་མ་གསུངས་སོ། གསུང་བར་མི་འགྱུར་རོ་ཟེར་གྱི་ཡོད་རེད། ཞེས་གསུངས་སོ། དེ་བཞིན་དུ། ཐམས་ཅད་ཚིག་མེད་ཡི་གེ་མེད། གདོད་ནས་ཞི་ཞིང་དྲི་མེད་སྟོང་། ཆོས་རྣམས་དེ་ལྟར་སུས་ཤེས་པ། དེ་ནི་གཞོན་ནུ་སངས་རྒྱས་བརྗོད་ཅེས་གསུངས་སོ། གལ་ཏེ་དེ་ལྟར་སངས་རྒྱས་ཀྱིས་གང་དུ་ཡང་སུ་ལ་ཡང་ཆོས་འགའ་མ་བསྟན་ན། འོ་ན་ཇི་ལྟར་གསུང་རབ་ཀྱི་ཐ་སྙད་ཤིན་ཏུ་སྣ་ཚོགས་པ་དེ་དག་བཀའ་འགྱུར་བསྟན་འགྱུར་ལུང་པ་གང་བཀའ་འགྱུར་ལུང་པ་གང་ཞིག་གང་ལེན་དགོས་རེད། འོ་ན་ཇི་ལྟར་གསུང་རབ་ཀྱི་ཐ་སྙད་ཤིན་ཏུ་སྣ་ཚོགས་པ་དེ་དག་མངོན་པར་འགྱུར་ཞེ་ན། དེ་ནི་བརྗོད་པར་བྱ་སྟེ། ད་འདི་ལན་འདི་གལ་ཆེན་པོ་རེད་བ། བརྗོད་པར་བྱ་སྟེ། བཅོམ་ལྡན་འདས་ཀྱིས་ཁོ་བོ་ཅག་ལ་ཆོས་འདི་དག་བསྟན་ཏོ་ཞེས་བྱ་བ་འདི་ནི། བཅོམ་ལྡན་འདས་ཁོ་བོ་ཅག་ལ་ཆོས་འདི་དག་བསྟན་ཏོ་ཞེས་བྱ་བ་འདི་ནི་ང་ཚོ་ལ་མང་པོ་ཅིག་གསུངས་སོང་། ད་གདུལ་བྱ་འདྲ་མི་འདྲ་མང་པོ་ཡོད་རེད་བ། སངས་རྒྱས་ང་ལ་གསུངས་སོང་ང་ལ་གསུངས་སོང་ཁོ་ལ་གསུངས་སོང་ཟེར་ནས། ད་སྟོན་པ་མྱ་ངན་ལས་འདས་ཚར་བའི་རྗེས་ལ་ནི་ཀུན་དགའ་བོ་གིས་ཅིག་ཅིག་ཐོས་སོང་ཟེར་ཅིག་བློར་ཅིག་སྐྱོར་ཡོང་གི་རེད། འོད་སྲུང་ཆེན་པོ་གིས་ང་ཡུལ་དེ་དང་དེ་ལ་སངས་རྒྱས་ཀྱིས་ཅིག་མང་པོ་གསུངས་ཟེར་ནས་དེ་ཅིག་བློར་ཅིག་སྐྱོར་ཡོང་གི་རེད། ཉེ་བར་འཁོར་གྱིས་ཅིག་ཅིག་ཅིག་ཐོས་ཟེར་ནས་མང་པོ་ཅིག་སྐྱོར་ཡོང་གི་རེད་བ། དེ་དང་དེ་བཞིན་གྱི་མངོན་པ་སྡེ་བདུན་ཁོ་རང་ཚོ་དགྲ་བཅོམ་པ་མང་པོ་ཅིག་གིས་ཅིག་ཐོས་ཟེར་ནས་མང་པོ་ཅིག་བཤད་ཀྱི་རེད་བ། བཤད་ཀྱི་རེད་བ། ད་ང་ཚོ་ལྷ་ཡུལ་འགྲོ་ན་ལྷ་ཡུལ་དེ་ཚོས་ང་ཚོ་ལ་མང་པོ་ཞིག་གསུངས་ཟེར་ལབ་འདུག་ཁོ་རེད། བློ་ཡུལ་འགྲོ་ཐུབ་ན་བློ་ཡུལ་གྱི་འགྲོ་ན་ང་ཚོ་སངས་རྒྱས་ཀྱི་དེ་འདྲ་འདི་འདྲ་གསུངས་སོང་། ཡ་ཡ་གསུངས་སོང་། མ་མེད་གསུངས་སོང་རོ། ད་དྲི་ཟ་གི་ལུང་པ་ཟེར་དེ་འདྲ་དེ་ཚོ་ནང་འགྲོ་ཐུབ་ན་ང་ཚོ་ལ་ཆོས་གཅིག་གསུངས་གཉིས་གསུངས་སོང་འོ་དེ། ཁོ་བོ་ཅག་ལ་ཆོས་འདི་བསྟན་ཏོ་ཟེར་ཚང་མ་གི་རྩ་ཆེན་པོ་བྱས་ནས་ཅིག་རེ་རེ་རེ་ཉར་ཡོད་རེད་ད། རེ་རེ་ཉར་ཡོད་རེད། ཞེས་བྱ་བ་འདི་ནི་ལུས་ཅན་མ་རིག་པའི་གཉིད་དང་ལྡན་ཞིང་རྨི་ལམ་ཇི་བཞིན་པ་རྣམས་ཀྱིས། རྨི་ལམ་ཇི་བཞིན་པ་རྣམས་ཀྱིས་རང་གི་རྣམ་པར་རྟོག་པ་ལས་བྱུང་བ་ཡིན་ནོ་ཟེར་ད། ལ། གར་གོ་སོང་། ལུས་ཅན་མ་རིག་པའི་གཉིད་དང་ལྡན་ཞིང་། རོ། མ་རིག་པའི་གཉིད་དང་ལྡན་ཞིང་། རྨི་ལམ་ཇི་བཞིན་པ་རྣམས་ཀྱིས། རོ། རྨི་ལམ་ཇི་བཞིན་པ་རྣམས་ཀྱིས་རང་གི་རྣམ་པར་རྟོག་པ་ལས་བྱུང་བ་ཡིན་ནོ། ད། མཚམས་མཚམས་རྨི་ལམ་ནང་གསུང་ཆོས་ཞུ་ཡ་དེ་འདྲ་རྨི་ལམ་བཏང་གི་འདུག་བས། འོ་དེ་ནང་བཞིན་རེད་ད། རེད་བ། ཨ་ནི་རྨི་ལམ་ནང་དངོས་གནས་ཕ་ནས་ཅིག་གསུང་མཁན་ཅིག་གིས་ཅིག་གསུངས་ཡོད་རེད་པ་ཟེར་ན། ལ། གསུངས་ཡོད་ས་མ་རེད། རེད་བ། གསུངས་ཡོད་ས་མ་རེད། ད་མི་ཚོས་འདི་འདྲ་བྱས་ནས་ཁོ་ཡོད་པ་མ་ཡིན་མེད་པ་མ་ཡིན་ཐ་སྙད་ཚད་གྲུབ་ཡོད་མ་རེད། འདི་ཁོ་རང་འཁྲུལ་སྣང་ང་ཚོ་གི་ཅིག་ཀུན་རྫོབ་པའི་ཕྱོགས་འདི་འཁྲུལ་སྣང་ཤ་སྟག་རེད། འཁྲུལ་སྣང་ཤ་སྟག་རེད་ཟེར་གི་རེད་བ། ད་གཟུགས་སྐུ་གཉིས་ཡིན་ན་ཡང་ཁོ་འདུས་བྱས་རྒྱུད་ཀྱིས་བསྡུས་པ་ལ་བཞག་བསྡད་རེད་བ། རེད་བ། སངས་རྒྱས་རང་སྣང་ལ་གཟུགས་སྐུ་དགོས་མ་རེད་ཟེར་ད་དེ་རེད་བ། སངས་རྒྱས་རང་སྣང་ལ་གཟུགས་སྐུ་དགོས་མ་རེད་དེ། གཟུགས་སྐུ་དགོས་ཡ་དེ་ཁོ་འདུས་བྱས་གཞན་སྣང་བྱས་ནས་ཡོང་གི་ཡོད་རེད་བ། ད་ཁྱོད་ཚོ་འདི་ཅིག་གཟིགས་དང་། ད་འདི་ག་རེ་གསུང་གི་ཡོད་ན། འདི་རབ་བྱེད་25་པ་བྱས་རེད་བ། མྱང་འདས་བརྟག་པ། འོ་ཚིག་དེ་ཨ་ནི་སངས་རྒྱས་ཀྱིས་ནི་གང་དུ་ཡང་ཚུར་ལ་ཆོས་འགའ་མ་བསྟན་ཏོ་ཟེར་དེ་ཁ་ཐུག་འཕགས་པ་དེ་བཞིན་ས་ཡོན་དོ་རེད་བ། ད་འདི་ཚོ་ཁོ་ཚོ་ཧ་ཅང་དང་ཅན་ཡ་ལ་མི་བྱེད་པ་འདི་ཚོ་གི་སྒོམ་རྒྱག་མཁན་འདི་ཚོ་གི་ད་ཁོ་ཚོ་ཁུངས་འདི་ཚོ་གཏུག་གི་ཡོད་རེད་ད། ད་ཚིག་གང་ལས་ཞེ་པོ་ཅིག་ང་ཚོ་སྤྲོས་བཤད་བྱས་ནས་ལྟ་བ་དེ་ཞེ་པོ་ཅིག་ཁོ་དེ་བྱས་ན་ཨ་ནི་ཁོ་གྲུབ་མཐའ་མང་པོ་ཅིག་ཕར་ཕྱེ། རེད་བ། གྲུབ་མཐའ་མང་པོ་ཅིག་ཕར་ཕྱེ་ནས་ཨ་ནི་ནང་ཁུལ་གཅིག་གཅིག་རྩོད་པ་བརྒྱབ་རེད་བ། རྩོད་པ་བརྒྱབ་ནས་ད་དེ་གི་ལྟ་བ་ནང་ལྟ་གྲུབ་ནང་འཛུལ་ནས་ཨ་ནི། གང་ཡིན་ན་ཅིག་དེ། གྲུབ་མཐའི་ཆགས་སྡང་། གྲུབ་མཐའ་ལ་བརྟེན་པའི་ཨ་ནི་ཆགས་སྡང་། རེད་བ། ཆགས་སྡང་སླེབས་ཡོད་རེད་ད། རེད་བ། ད་གཅིག་པ་རེད་བ་ཆགས་ཡོང་གི་ཡོད་རེད། ཁོ་ག་རེ་ཟ། ཁྱིམ་པ་དེ་ཚོ། ཁྱིམ་པ་དེ་ཚོ་སོ་སོ་གི་འཚོ་བའི་གི་འཚོ་ཐབས་རེད་བ། དེ་ཁོ་ལས་ཀ་དང་ཞིང་ཁ་དང་ཐོབ་ཐང་དང་དེ་ཚོ་དབང་ཆ་དང་དེ་ཚོ་དོན་དག་ལ་མ་ཤི་བར་དུ་རྩོད་བསྡད་དགོས་རེད། ཚར་ཡ་ཡོད་མ་རེད། རེད་བ། ད་དེ་པ་ཕ་ར་ཕ་མ་གཉིས་ལ་གཉིས་ཀྱི་ཅིག་རྒྱུ་དཔལ་འབྱོར་དང་དངུལ་དང་འོ་སུ་ཡོད་ན་སྤུ་གུ་དེ་ཚོ་ཕ་མ་གྲོངས་སོང་ན་ད་ཁོ་ཚོ་རྩོད་པ་རྒྱབ་རེད་བ། ཕན་ཚུན་ཐ་ན་བསད་རེས་ཕན་ཚུན་ཕ་གཅིག་མ་གཅིག་སྤུན་ཀྱག་དེ་ཚོ་བསད་རེས་བྱེད་ཀྱི་འདུག་བ། དཔལ་འབྱོར་དོན་དག་ལ། ད་ཁྱིམ་པ་དེ་ཚོ་འཚོ་བའི་དོན་དུ་རྩོད་ཀྱི་རེད་བྱས་པ་རེད། འཚོ་བ་གི་ཆེད་དུ་རེད་བ། རབ་ཏུ་བྱུང་བ་དེ་ཚོ་འདུ་ཤེས་ཀྱི་དོན་དུ་རྩོད་ཀྱི་རེད་ཟེར་བ། རྩོད་པ་རྒྱབ་རེད་བ། རྩོད་པ་རྒྱབ། ཨ་ནི། གྲུབ་མཐའི་ཆགས་སྡང་ཤུགས་ཆེན་པོ་སླེབས་རེད་བ། ཨ་ནི་ཆོས་ལ་བརྟེན་པའི་ཁོ་ཆབ་སྲིད་དེ་ཚོ་ཕར་ཆབ་སྲིད་དབང་ཆ་ཡོད་མཁན་རྒྱལ་པོ་དང་ཡང་འབྲེལ་བ་བྱས། ཨ་ནི་དམག་བསླངས་རེད་བ། དམག་བསླངས། ཨ་ནི་མི་མང་དེ་ཚོ་ཁོ་དམག་ནང་ཕར་ཞུགས་བཅུག་འདི་འདྲ་བྱེད་ཀྱི་རེད། ད་བཅོམ་ལྡན་འདས་ཀྱིས་ད་ལྟ་འདི་ཚོ་ནང་ཡོད་རེད། ག་རེ། དེ་ཚོ་ཉི་མ་དོ་སྣང་བྱུང་ཡོད་ན། སྤྲིན་དཀར་ལག་གཉིས་ཡོད་བ། སྤྲིན་དཀར་ལག་གཉིས། སྤྲིན་དཀར་ལག་གཉིས་ལ་ག་རེ་ཟེར་གྱི་ན། ལ། White Cloud of Old Path ཡིན་ཟེར། སྤྲིན་དཀར་ལག་གཉིས་ཟེར། ད་ལྟ་དེ་ཝེ་ཏི་ནམ་མིས་ཀྱི་ཏིག་ནག་ཧན་ཡོད། ཏིག་ནག་ཧན་རེད། ཁོ་རང་བྲིས་བཞག་རྒྱུ་རེད། འོ་དེ་ཀློག་ན་ཡག་པོ་ཡོད་རེད། རེད་བ། ད་སངས་རྒྱས་ཁོ་རང་གི་ཆོས་དེ་གྲུབ་མཐའ་དེ་འདྲ་མཁན་མ་ཡིན་གསུངས་ཡོད་རེད། གྲུབ་མཐའ་དེ་འདྲ་མཁན་མ་ཡིན་ཟེར་བ། ང་ཚོ་གི་གྲུབ་མཐའ་བཟོས་བཞག་ཡོད་རེད་བ། རེད་བ། ད་ལྟ་བལ་ཡུལ་ལ་ད་ལྟ་ང་ཚོ་ཆོས་བརྒྱུད་གཞན་པ་རྣམ་པ་ཚོ་གི་ དགོན་པ་མང་པོ་ཡོད་རེད། གཅིག་རྙིང་མ་གི་དགོན་པ་དང་བཀའ་བརྒྱུད་དང་དེ་འདྲའི་དགོན་པ་ག་ལ་གང་འཚམ་འདུག་བ། ག་ལ་གང་འཚམ་འདུག་བ། ད་ཁ་ཤས་སྙིང་རྗེ་ད་ཡག་པོ་ཅིག་ཁོ་མགོ་ཚོས་ཀྱི་མི་འདུག་བ། ཁོ་མགོ་མ་ཚོས་པའི་སྐད་ཆ་རེད་རོ། ཁོ་ཚོ་ག་རེ་ལབ་ཀྱི་འདུག་ཟེར་ན། ང་ཚོ་འདི་རྒྱ་གར་ནང་གི་དགེ་ལུགས་པ་གི་ད་གདན་ས་འདི་ཚོ། དཔེར་ན་འབྲས་སྤུངས་འདྲ་པོ་སེ་ར་འདྲ་པོ་དགའ་ལྡན་འདྲ་པོ་འདི་ཚོ། ག་རེ་བྱེད་དགོས་ལབ་ན། ང་ཚོ་བཀའ་བརྒྱུད་དང་རྙིང་མ་གི་ལྟ་བ་འདི་བཀག་མཁན་རེད། ཁོ་ཚོ་མི་གི་བཀག་ནས་བསྡད་ཡོད་རེད། ང་ཚོ་འདི་ཡག་པོ་མ་རེད་ལབ་ནས་ཕར་བཀག་ནས་བསྡད་ཡོད་རེད། ཁོ་ཚོ་བལྟས་ཚེ་ང་ཚོ་ལ་མ་དགའ་བྱས་ནས་ཁ་ཤས་མ་དགའ་བྱེད་ཀྱི་འདུག་སྙིང་རྗེ། ང་ཚོ་འདི་བཀག་ནས་ག་རེ་བྱེད་དགོས་རེད། རེད་བ། བཀག་མཁན་རེད་ཟེར་ད་འདི་འདྲ་ཁ་ཤས་ཀྱིས་མ་ལབ་བཞག་གི་ཡོད་ས་རེད་ག་རེ་ཟེར། རེད་བ། ད་དེ་དཔྱད་པ་བྱེད་དགོས་རེད་མ་གཏོགས་བཀག་དགོས་མ་རེད་ད། ཡོད་མེད་མེད་མེད་ད་བཀག་དགོས་མ་རེད། དཔྱད་པ་བྱེད་དགོས་རེད། འདིར་མ་དགའ་ནས་ང་ཚོ་གི་འདི་འདྲའི་སྐད་ཆ་བྱེད་དགོས་མ་རེད། ང་ཚོ་འདི་ག་རེ་ཟ། ཆོས་བརྒྱུད་ཚང་མ་ལ་དག་སྣང་སྦྱང་དགོས་རེད། དག་སྣང་སྦྱང་དགོས་རེད་བ། ཁོ་ཕན་ཐོགས་ཡ་དེ་མང་པོ་འདུག་དེ་ང་ཚོ་དེ་དཔེ་ཆ་ཀློག་རོགས་ཕན་ཐོགས་ཡ་མང་པོ་ཡོད་རེད། རེད་བ། ད་ཁོ་ཧ་མ་གོ་ན་མགོ་མ་ཚོས་ན། འོ་དེ་འདྲ་ཞིག་ངོས་འཛིན་བྱས་བསྡད་ཡོད་རེད་ད། དེ་འདྲ་ཞིག་མ་གཏོགས་ཁོ་རིན་ཐང་ཤེས་ཀྱི་མ་རེད། སྐད་ཆ་དེ་ག་བ་སླེབས་ད་ང་ཚོ་ལྟོས་ཨ། བྱས་ཙང་ད་ཕུང་པོ་ལྔ་ནང་ལོགས་ནས། བཅོམ་ལྡན་འདས་ཀྱིས་ཕུང་པོ་ལྔ་དེ་ནང་ལོགས་ལས་ཁོ་རང་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་ཟེར་གཉིས་དམིགས་བཀར་བྱས་ནས་གསུངས་འདུག་བ། སེམས་བྱུང་མང་པོ་ཡོད་པའི་ནང་ལོགས་འདི་རེད་བ། དེ་གསུང་དགོས་པ་དེ་རྩོད་པའི་རྩ་བ་འདི་གཉིས་དེ་རེད་གསུངས་རེད་ད། ཚོར་བ་དང་འདུ་ཤེས་གཉིས་དེ་རེད་གསུངས་རེད། ཁྱིམ་པ་དེ་ཚོ་ཚོར་བའི་དོན་དུ་རྩོད་ཀྱི་རེད། རེད་བ། རབ་ཏུ་བྱུང་བ་དེ་ཚོ་འདུ་ཤེས་ཀྱི་དོན་དུ་རྩོད་ཀྱི་རེད་ཟེར་བ། ལྟ་བ་འདྲ་ཅིག་བཟོས། གྲུབ་མཐའ་འདྲ་ཅིག་བཟོས། རེད་བ། རྒན་འདྲ་བ་དེ་གིས་འདི་རྩ་ཆེན་པོ་ཡིན་ལབ་དགེ་ཕྲུག་དེ་ཚོ་ལ། ཁོས་འདི་ང་ཚོ་རྒན་གྱི་འདི་རེད་ཟེར་དེ་བཟུང་། རེད་བ། བཅོམ་ལྡན་འདས་ཀྱིས་བྱས་ཙང་ད་སྤྲིན་དཀར་ལམ་རྙེད་ན་གསལ་པོ་འདུག་རེད་བ། དེ་ངས་དེ་ལྟ་བ་དང་གྲུབ་མཐའ་འདི་འདྲ་གང་ཡང་མ་ཡིན། རེད་བ། ཁོ་སེམས་ཁམས་ཀྱི་ཁོ་སྨན་བཅོས་བཟོ་འདྲ་ཅིག་རེད་བ། ད་དཔེར་ན་སྨན་གྱི་སྡེ་ཚན་གསོ་བ་རིག་པ་དེ་ཚོ་ལྟ་གྲུབ་ཁེ་མ་རེད་བ། མ་རེད་བ། གྲུབ་མཐའ་ཁེ་མ་རེད་བ། གྲུབ་མཐའ་མ་ཡིན་པ་ཡིན་དུས། ཚང་མ་གི་ཁོ་བོད་སྨན་འདྲ་ཅིག་ཡིན་ན། ཆོས་ལུགས་རིས་མེད་དང་ཆོས་ཡོད་མཁན་མེད་མཁན་ཚང་མ་ཁོ་སྨན་པ་བསྟེན་ག་སླེབས་ཀྱི་འདུག་རེད་བ། རེད་བ། ཨ་ནི་དེ་ཁོ་ལྟ་གྲུབ་ཁེ་མ་རེད། ཁོ་རང་ནད་པ་དེ་གི་ན་ཚ། ཁོ་རང་གི་དཀའ་ངལ་ཡོད་མཁན་ནད་པ་དེ་གི་ན་ཚ་ལ་ཁོ་རང་སྨན་ག་རེ་ཕན་ཤོས་ཡོད་ན་སྨན་དེ་ཁོ་རང་ལ་ཡག་ཤོས་རེད་བ། རེད་བ། དེ་ནང་བཞིན་བཅོམ་ལྡན་འདས་ཀྱིས་གསུངས་བཞག་གི་ཁོ་རང་གདུལ་བྱའི་ཁམས་དང་མོས་པ་ལ་བརྟེན་ནས་གསུངས་བཞག་གི་མང་པོ་ཅིག་ཡོད་པ་བྱས། ད་གསུང་ཡ་དེ་ད་ལྟ་དེ་ག་རེ་ཟ། མ་རིག་པའི་གཉིད་དང་ལྡན་པའི། ལུས་ཅན་མ་རིག་པའི་གཉིད་དང་ལྡན་པའི་རྨི་ལམ་ཇི་བཞིན་པ་རྣམས་ཀྱི་རང་གི་རྣམ་པར་རྟོག་པ་ལས་བྱུང་བ་ཡིན་ནོ། རེད་བ། ད་རང་གི་རྣམ་པར་རྟོག་པ་ལས་སངས་རྒྱས་ཀྱི་ཆོས་སོ་སོ་གི་ཁམས་དང་མོས་པ་དང་འཚམས་པ་ཅིག་གསུངས་སོང་བསམ་ནས་ཅིག་གོ་ཡོད་རེད་ཟེར་བ། ཅིག་གོ་ཡོད་རེད། སངས་རྒྱས་རང་ངོས་ནས་དེ་འདྲ་སྐད་གསུངས་མེད་པས་ཟེར་རོ་ཅིག་རེད་བ། འོ་དེ་ད་གོ་ཡ་དེ། སོ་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 སེམས་འདུལ་ཡ་ལ་ཁོ་ཕན་ཐོགས་ཆེན་པོ་འདུག་ན་དེ་སོ་སོ་ལ་སྨན་རེད་ད། སེམས་ཁམས་འཕྲོད་བསྟེན་རེད། སེམས་ནད་བཅོས་ཡ་གི་ཁོ་སེམས་ཁམས་རིག་པ་རེད་མ་གཏོགས་ཅིག་གི་དེ་ཅིག་གྲུབ་མཐའ་འདྲ་པོ་ལྟ་གྲུབ་འདྲ་པོ་ཅིག་དེ་རྒྱུ་མཚན་བྱེད་དགོས་པ་རེད་བ། ད་ག་རང་རེད་ཐག་ཆད་རེད་བ། འོ་འདི་ཡག་ཤོས་འདི་འདི་ཡིན། བདེན་པ་ཡིན། འདི་གནས་ལུགས་ཡིན། འདི་ཡག་ཤོས་ཡིན་ཟེར་ནས་འདི་སྲུང་སྐྱོབ་བྱས་བསྡད་ཡ་འདྲ་པོ་འདི་འདྲ་གང་ཡང་མ་ཡིན། རེད་བ། འདི་འདྲ་གང་ཡང་མ་ཡིན། ད་ང་ཚོ་གི་འདི་གྲུབ་མཐའ་འདྲ་པོ་ཅིག་ཅིག་ལྟ་བ་འདྲ་པོ་ཅིག་ཡིན་པ་བསམ་ནས་འདི་འཛིན་བསྡད་ན་ད་ག་རང་ནས་ཆགས་སྡང་སྐྱེ་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། རེད་བ། འོ་དེ་རེད་ཤག་ད། ད་ང་ཚོ་ག་ནས་འདོན་དགོས་རེད། ལ། ད་ས་བཅུ་པའི་མདོ་ལས་ང་ཚོ་ས་དང་པོ་ནས་ས་བཅུ་པ་བར་དུ་ཡ། ས་འོག་མ་འོག་མ་ནས་ལྟག་མ་ལྟག་མ་ལ་འཕོ་སྲོལ་ཅིག་ཡོད་རེད་བ། ཡོད་པ་བྱས། ད་འདི་ནང་ཚན་ནས་བྱང་ཆུབ་སེམས་དཔའ་ས་ལྔ་པ་ལ་གནས་པ་དེ་ས་དྲུག་པ་ལ་ཡང་འཕོ་གི་རེད་བ། འཕོ་དུས་ཙམ་པ་ནི་ད་མཉམ་གཞག་ནས་མཉམ་གཞག་འཕོ་གི་ཡོད་པ་བྱས། རེད་བ། མཉམ་གཞག་ནས་མཉམ་གཞག་འཕོ་གི་ཡོད་པ་བྱས། ད་དེ་འཕོ་གི་ཡོད་དུས་ཆོས་མཉམ་པ་ཉིད་བཅུ་ལ་མངོན་སུམ་དུ་མཉམ་པར་བཞག་བཞིན་པའི་ངང་ནས་ཕར་འཕོ་གི་རེད་གསུངས་པ་རེད་ད། ད་དེ་ལས་ཚུར་འཕྲོས་ནས་ནི་མཉམ་ཉིད་10་ཟེར་ཡ་ཅིག་ཡོད་པ་བྱས་རེད་བ། མཉམ་པ་ཉིད་10་དེ་ཁྱེར་ཡོང་ནས་ནི་ཆོས་ཐམས་ཅད་སྐྱེ་བ་མེད་པར་མཉམ་པ་ཉིད་ཟེར་ཅིག་ཡོད་རེད་མདོ་དང་། ད་དེ་རྩ་བ་ལ་བཞག་ནས་ནི་མཐའ་བཞིའི་སྐྱེ་བ་འགོག་པའི་རིགས་པ་དེ་དེར་འཕྲོས་ཡོང་གི་རེད་ད། ད་རྩ་ཤེས་ཡིན་ན་བདག་ལས་མ་ཡིན་གཞན་ལས་མིན་གཉིས་མ་ཡིན་རྒྱུ་མེད་དངོས་པོ་གང་དག་གང་དག་སྐྱེ་བ་ན་ཡང་ཡོད་མ་ཡིན་ཟེར་ནས་ཡོང་གི་ཡོད་བ། འོ་དེ་ནི་འཕྲོས་བསྡད་ཡོད་རེད་ད། དེ་རེད། ད་འདི་མ་གོ་རིམ་དེ་རྩ་ཤེས་གཞིར་བཟུང་འགྲོ་བ་རེད། རྩ་ཤེས་ཀྱི་དང་པོ་ཆོས་ཀྱི་བདག་མེད་རབ་བྱེད་དང་པོ་ནང་ལ་ཆོས་ཀྱི་བདག་མེད་དེ་སྒྲུབ་ཀྱི་འདུག་བ། ཨ་ནི་མི་གི་ད་བདག་འགོག་དེ་རེད་དེ་ཆགས་བསྡད་ཀྱི་རེད། གང་ཟག་གི་བདག་མེད་རིགས་པས་སྒྲུབ་ཡ་དེ་གཙོ་བོ་དེ་དམིགས་བཀར་བྱས་ནས་གསུངས་བཞག་ཡ་དེ་རབ་བྱེད་18་པ་དེ་རེད། ད་འདི་ང་ཚོ་གི་འདི་ཡང་དག་པའི་དོན་ལུང་གིས་བསྟན་པའི་ཚུལ་ཟེར་ཡ་དེ། ས་བཅུ་པའི་མདོ་རེད་བ། མཉམ་ཉིད་10་གསུངས་བཞག་པ་དེ། སྐབས་ག་པར་གསུངས་པ་རེད་ཟེར་ན་ས་ལྔ་པ་བ་དེ་ས་དྲུག་པ་ལ་ཡ་ཨ་ནི་ཁོ་ཡ་འཕོ་ཚུལ་བཤད་པའི་སྐབས་ལ་རེད་བ། ཨ་ནི་འཕྲོས་བཞག་པ་རེད། ག་འདྲ་འཕྲོས་པ་རེད་ཟེར་ན། ས་ལྔ་པ་བ་དེ་ཆོས་མཉམ་པ་ཉིད་10་ལ་མངོན་སུམ་དུ་མཉམ་པར་བཞག་བཞིན་པའི་ངང་ནས་ཨ་ནི་ས་དྲུག་པ་མངོན་དུ་བྱས་སོང་བ་རེད་ཟེར་བ། དེ་ནི་ཕར་འཕོས་སོང་བ་རེད། འོ་ད་འདིར་འཕྲོས་ཀྱི་ཡོད་ད། དང་པོ་ལ་གཉིས། ལུང་ལས་གསུངས་པའི་ཚུལ་དང་། ལུང་ལས་གསུངས་པའི་ཚུལ་འགོད་པ་དང་། དེ་ཁོ་ན་ཉིད་བཤད་པའི་མི་མཐུན་ཕྱོགས་ངོས་བཟུང་བ། ད་དང་པོ་ཡི་གེ་ཡང་དག་པའི་དོན་ལུང་གིས་སྒྲུབ་པའི་ཚུལ་དེ་ལ་ས་བཅད་གཉིས་ཤིག་འདུག་བ། ལུང་ལས་གསུངས་པའི་ཚུལ་འགོད་པ་དང་། དེ་ཁོ་ན་ཉིད་བཤད་པའི་མི་མཐུན་ཕྱོགས་ངོས་བཟུང་བ་ཟེར། ད་དགག་བྱ་ངོས་འཛིན་ལས་ཡོང་དགོས་རེད་བ། དེ་ཁོ་ན་ཉིད་བཤད་པའི་མི་མཐུན་ཕྱོགས་ཟེར་དེ་གི་ལྡོག་ཕྱོགས་ཨ་ནི་དགག་བྱ་དེ་ངོས་བཟུང་གི་ཡིན་བྱས་པ་རེད། དང་པོ་ནི་ས་བཅུ་པ་ལས་ས་ལྔ་པ་བ་དེ་ས་དྲུག་པ་ལ་འཇུག་པ་ན་ཆོས་མཉམ་པ་ཉིད་10་འཇུག་གོ། བཅུ་གང་ཞེ་ན། འདི་ལྟ་སྟེ་ཆོས་ཐམས་ཅད་མཚན་མ་མེད་པར་མཉམ་པ་ཉིད་དང་། ཆོས་ཐམས་ཅད་མཚན་ཉིད་མེད་པར་མཉམ་པ་ཉིད་དང་། དེ་བཞིན་དུ་སྐྱེ་བ་མེད་པ་དང་མ་སྐྱེས་པ་དང་དབེན་པ་དང་། གདོད་མ་ནས་རྣམ་པར་དག་པ་དང་སྤྲོས་པ་མེད་པ་དང་བླང་བ་མེད་པ་དང་། དོར་བ་མེད་པ་དང་དོར་བ་མེད་པར་མཉམ་པ་ཉིད་དང་། ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་དང་མིག་ཡོར་དང་། བྲག་ཆ་དང་། བྲག་ཆ་དང་ཆུ་ཟླ་དང་གཟུགས་བརྙན་དང་། དེ་ནས་སྤྲུལ་པ་ལྟ་བུ་མཉམ་པ་ཉིད་དང་། དཔེ་བདུན་བརྗོད་ས་ཡོད། དེ་ནས་ཆོས་ཐམས་ཅད་དངོས་པོ་དང་དངོས་པོ་མེད་པ་གཉིས་སུ་མེད་པ་གཉིས་སུ་མེད་པར་མཉམ་པ་ཉིད་དེ། དེ་ཆོས་ཐམས་ཅད་ཀྱི་རང་བཞིན་དེ་ལྟར་རབ་ཏུ་རྟོགས་པ་ན། ཆོས་ཐམས་ཅད་ཀྱི་རང་བཞིན་དེ་ལྟར་རབ་ཏུ་རྟོགས་པ་ན། རྣོ་ཞིང་རྗེས་སུ་མཐུན་པའི་རྣོ་ཞིང་རྗེས་སུ་མཐུན་པའི་བཟོད་པས། བྱང་ཆུབ་སེམས་དཔའི་ས་དྲུག་པ་མངོན་དུ་གྱུར་པ་རྗེས་སུ་ཐོབ་སྟེ་ཞེས་གསུངས་ཏེ། འོ་འདི་འདྲ་བཞག་ད་འདི་ནི་མ་འདི་གི་ག་རེ་ཟ་མདོ་འདི་གི་འགྲེལ་པ་རྒྱག་གི་རེད། མདོ་འདི་གི་མ་གོ་ཁ་དེ་ཚོ་འགྲེལ་པ་གསུང་གི་འདུག་ཞེས་གསུངས་ཏེ། ད་དེ་བར་དུ་ང་ཚོ་ས་བཅུ་པའི་མདོ་དེ་བྱས་རེད་བ་ཡ། ལུང་དེ་བྱས། ད་སེམས་བསྐྱེད་དྲུག་པའི་བདག་མེད་གཉིས་མ་འདི་རིགས་པའི་སྒོ་ནས་གཏན་ལ་ཕབ་ཡ་གི་ང་ཚོ་ག་རེ་ཟ། བཤད་བྱ་རྩ་བའི་མདོ་ཟེར་ན་ཡང་མི་འདུག་དེ་ནས་ཁྲིད་གཞུང་ཟེར་ན་ཡང་མི་འདུག་འདི་ཆགས་བསྡད་ཡོད་རེད་ད། ང་ཚོ་བསྡུས་གྲྭ་ནང་ཡིན་ན་ཅིག་ཁ་ཐུག་ཁྲིད་པའི་ཁྲིད་གཞུང་ཡོད་ཟེར་གི་ཡོད། འོ་འདི་ཆགས་བསྡད་ཁྲིད་གཞུང་འདྲ་བོ་ཆགས་བསྡད་ཡོད་རེད་དེ། བཤད་བྱ་རྩ་བའི་མདོ་ཟེར་ན་འདི་ཆགས་བསྡད་ཡོད་ཆགས་ངེས་འདྲ་བོ་བྱས་སོང་། ཞེས་གསུངས་ཏེ། དེ་བཞིན་དུ་དེ་བཞིན་དུ་ཞེས་པ་ནི་ད་ཐད་ཀར་འབྲེལ་བ་འདི་དང་འདི་དང་ཆགས་ཏེ་བཏགས་ནས་ཡོང་གི་ཡོད་རེད་བ། མི་འདུག་ད་ཁོ་བཤད་བྱ་རྩ་བའི་མདོ་བྱས་ན་དངོས་གནས་ང་ཚོ་ཤེར་ཕྱིན་མདོ་ལ་ཡར་སྦྱར་བཤད་ན་ཤེར་ཕྱིན་མདོ་དངོས་བསྟན་སྟོང་ཉིད་ཀྱི་ལྟ་བ་གཙོ་བོ་གཏན་ལ་ཕབ་ཀྱི་ཡོད་རེད་བ། ཤེར་ཕྱིན་མདོ་བཤད་བྱ་རྩ་བའི་མདོ་ཆགས་འགྲོ་གི་རེད། དེ་བཞིན་དུ་ཞེས་པ་ནི་ཆོས་ཐམས་ཅད་ཅེས་པ་བླང་དོར་མེད་པའི་བར་ལ་སྦྱོར་བའོ། ཚིག་དེ་མ་རིགས་འགྲེ་གཏོང་དུ་སྦྱོར་རྒྱུ་བྱས། དེ་ཉིད་མཉམ་ཉིད་གཅིག་ག་རེ་ཟ། དེ་ཉིད་མཉམ་ཉིད་གཅིག་དང་། ད་ཆོས་ཐམས་ཅད་བླང་བ་མེད་པ་དང་དོར་བ་མེད་པ་གཉིས་དེ་མཉམ་ཉིད་གཅིག་རེད་བ། དེ་ནས་མཉམ་ཉིད་10་ནང་ནས་མཉམ་ཉིད་གཅིག་བགྲང་དགོས་རེད། བླང་དོར་མེད་པའི་བར་ལ་སྦྱོར་བའོ། དེ་ཉིད་མཉམ་ཉིད་གཅིག་དང་། སྒྱུ་མ་སོགས་བདུན། སྒྱུ་མ་སོགས་བདུན་ལྟར་མཉམ་པ་རྣམས་མཉམ་པ་ཉིད་གཅིག་ཏུ་བྱ་ཞིང་། ད་སྒྱུ་མ་ལ་སོགས་པ་ཡི་གེ་དཔེ་བདུན་བརྗོད་པ། རེད་བ། ཆོས་ཐམས་ཅད་ནི་སྒྱུ་མ་ལྟ་བུ་མཉམ་པ། རྨི་ལམ་ལྟ་བུ་མཉམ་པ་འདུག་སེ་འགྲོ་དགོས་རེད་བ། དེ་ནས། ད་ང་ཚོ་དཔེར་ན། བཟོད་པ་འདྲ་ཅིག་ཁོ་འདི་ཁོང་ཁྲོ་ཟ་ཡག་གི་ཅིག་ཕ་གི་ཉེན་ཁ་འདྲ་པོ་ཅིག་འདུག་བ། སྐད་ཆ་ཁྱད་མཚར་འདི་འདྲ་བཤད་ཡོང་གི་འདུག་ན། རེད་བ། སྐད་ཆ་ཁྱད་མཚར་འདི་འདྲ་བཤད་ཡོང་གི་འདུག་ན། ད་སོ་སོ་ལ་སྨད་ར་བཏང་ཡ་དང་འདི་འདྲའི་ཚིག་རྩུབ་སྨྲ་ཡ་ལ་སོགས་པ་དང་། རེད་བ། ཨ་ནི་ཁོ་འདི་ལ་གཞི་མེད་བསྙོན་འཛུགས་འདྲ་པོ་འདི་འདྲ་བྱས་ཡོང་གི་འདུག་ན། ད་གྲ་སྒྲིག་བྱས་ན་མ་གཏོགས་ཁོང་ཁྲོ་ཟ་ཉེན་ཁ་ཡོད་རེད་བ། ཡ་ད་དེ་ཡང་ང་གཉིས་རྨི་ལམ་ཅིག་བཏང་ས་རེད། ཁོ་རྨི་ལམ་བཏང་། ང་རྨི་ལམ་བཏང་། དེ་ལས་ང་གཉིས་རྨི་ལམ་གཉིས་རྡུང་ཁ་རྒྱག་གི་རེད་བ། རེད་བ། ཁོ་ཆོས་ཐམས་ཅད་རྨི་ལམ་ལྟ་བུ་དུ་ཡིད་ལ་བྱས་ན། ཕལ་ཆེར་ཁོང་ཁྲོ་དགའ་ཐུབ་ས་རེད་བ། ང་གཉིས་འདི་ཚ་བ་རེ་ཅིག་ཕར་ནས་རེད་བ། གཉིས་ཀ་ཚ་བོ་ཆགས་ནས། ཚ་བོ་ཆགས་ཡོང་ད་ཁོང་ཁྲོ་ཟ་སོང་ན། མི་འདུག་ཨ་ནི། འོ་ད་འདི་ནང་བཞིན་ཅིག་སྦྱར་ན་མ་གཏོགས། དེ་ཁོ་རང་མཉམ་པ་ཉིད། སྒྱུ་མ་ལྟ་བུའི་མཉམ་པ་ལ་སོགས་པ་བདུན་དེ་གཅིག་ཏུ་གཅིག་བགྲང་བརྗོད་བྱེད་རོ། སྒྱུ་མ་སོགས་བདུན་ལྟར་མཉམ་པ་ན་མཉམ་པ་ཉིད་གཅིག་ཏུ་བྱ་ཞིང་། ཐ་མ་གཉིས་ཀྱང་གཅིག་ཏུ་བྱའོ། ཐ་མ་གཉིས་དེ་ག་དེ་རེད། དངོས་པོ་དང་དངོས་པོ་མཉམ་པ་ཉིད་ཟེར་གྱི་འདུག་འོ་འདི་གཅིག་ཏུ་བགྲང་གིན་སོང་རུང་། ཆོས་ཐམས་ཅད་དངོས་པོ་དང་དངོས་པོ་མེད་པ་གཉིས། གཉིས་སུ་མེད་པ་མཉམ་པ་ཉིད་ཟེར་དེ་གཅིག་ཏུ་བགྲང་གི་ཡིན་ས། ཐ་མ་གཉིས་ཀྱང་གཅིག་ཏུ་བྱའོ། མཉམ་པ་ཉིད་བཅུ་ཡི་ངོས་འཛིན་ནི་ས་བཅུ་པའི་མདོ་འགྲེལ་དང་། ས་བཅུ་པའི་མདོ་འགྲེལ་སུས་མཛད་པ་དེ་ཡིན་ན། མི་དགེ་ཆེ་ནར་བྱེད་དོ། ས་བཅུ་པའི་མདོ་འགྲེལ་དང་མི་མཐུན་པ་འགྲེལ་པ་ག་རེ། ས་བཅུ་པའི་མདོ་འགྲེལ། ས་བཅུ་པའི་མདོ་འགྲེལ་དང་མི་མཐུན་པར་འགྲེལ་པ་མཛད་པ་ལྟ་བུ་རྣམས་ཡང་དཔྱད་པར་འཚལ། ས་བཅུ་པའི་མདོ་ཡི་འགྲེལ་པ་དེ་སུས་མཛད་ཡོད་ན་ཧ་གོ་མི་འདུག་རྒྱ་གཞུང་རེད་དོ། ཡི་གེ་གང་དེར་འདུག་ས་བཅུ་པའི་མདོ་འགྲེལ། དེ་ཆོས་ཐམས་ཅད་མཉམ་པ་གཅིག་ཞེས་གསུངས་སོ། སྡེ་དགེ་བསྟན་འགྱུར་མདོ་སྡེ་ནང་ལ་འདུག་བ། ད་རྩོམ་པ་པོ་ད་གོ་མ་སོང་བ། འོ་དུ་བྱས། མཉམ་པ་ཉིད་བཅུ་ཡི་ངོས་འཛིན་ནི་ས་བཅུ་པའི་མདོ་འགྲེལ་དང་། བྱང་ས་གཉིས་ཀྱང་མི་མཐུན་པར་སྣང་ལ། བྱང་ས་གཉིས་ཀྱང་མི་མཐུན་པར་སྣང་ལ། ད་བྱང་ས་དེ་འཕགས་པ་ཐོགས་མེད་གསུངས་རེད་བ། དེ་གཉིས་དང་ལུགས་དེ་སྟོང་པ་ཉིད་འགྲེལ་ཚུལ་མི་མཐུན་པས་འདིར་གཞན་དུ་བཤད་དོ་གསུངས་ཤག་ད་ས་བཅུ་པའི་མདོ་འགྲེལ་དང་། བྱང་ས་གཉིས་ཀྱིས་ཁོ་འདི་ཁ་ཐུག་གི་སྟོང་ཉིད་མཉམ་ཉིད་བཅུའི་སྒོ་ནས་མར་སྟོང་ཉིད་འགྲེལ་གྱི་རེད་བ། སྟོང་ཉིད་འགྲེལ་དེ་དང་སློབ་དཔོན་ཟླ་བ་གྲགས་པའི་འགྲེལ་ཚུལ་གཉིས་མཐུན་གྱི་མ་རེད་རེད་བ། འོ་དུ་བྱས། བྱང་ས་གི་སྟོང་ཉིད་ཀྱི་ལྟ་བ་བཤད་དེ་དེ་གཟུང་འཛིན་གཉིས་སྟོང་གི་ལྟ་བ་བཤད་འགྲོ་གི་རེད་བ། སེམས་ཙམ་པའི་གཞུང་རེད་བ་བྱང་ས་དེ། ད་དེ་ལ་དང་པོ་ནི་ད་ཆོས་ཐམས་ཅད་མཚན་མ་མེད་པར་མཉམ་པ་ཉིད་ཟེར་དེ། རེད་བ། ཆོས་ཐམས་ཅད་མཚན་མ་མེད་པར་མཉམ་པ་ཉིད་ཟེར་དེ་རེད་ད། དེ་ལ་དང་པོ་ནི་མཚན་མ་མི་འདྲ་བར་སྣང་བ་ན་འཕགས་པའི་མཉམ་གཞག་གི་ངོ་ན་མེད་པར་ཆོས་ཀུན་འདྲ་བའོ། ང་ཚོ་འདུ་ཤེས་ཀྱི་མཚན་ཉིད་ག་རེ་བཞག་རེད། ལ། འདུ་ཤེས་མཚན་མར་འཛིན་པ་དང་ཟེར་གི་རེད་བ། འདི་ཡུལ་གྱི་སྤུ་རིས་འབྱེད་པའི་རེད་བ། བྱེད་ལས་ཅན་སེམས་བྱུང་དེ། རེད་བ། ད་འདི་ཀུན་རྫོབ་པའི་ཆོས་དེ་ཚང་མ་ལོ་ལས། ཁོ་རང་དངོས་པོ་ཁོ་རང་ཆོས་དེ་དང་དེ་མཚོན་བྱེད་ཀྱི་ཐུན་མོང་མ་ཡིན་པའི་མཚན་ཉིད་ཟེར་ན་མི་འདུག་མཚོན་རྟགས་འདྲ་པོ་རེ་རེ་ཡོད་རེད། མཚོན་རྟགས་རེ་རེ་ཡོད་རེད་ད། འཛམ་བུ་གླིང་མི་དུང་ཕྱུར་ད། དུང་ཕྱུར་80་སླེབས་འགྲོ། ཕལ་ཆེར་སླེབས་ཚར་མེད་འགྲོ། སླེབས་ཚར་སོང་། ད་དུང་ཕྱུར་80་ཡོད་ན། དུང་ཕྱུར་80་པོ་དེ་ཚོ་ལས་ང་ཚོ་གདོང་པ་པར་བརྒྱབ་ན། བརྒྱ་ཆ་100་ནས་100་ཐམ་པ་གཅིག་པ་ཡིན་དེ་རེད་ཅེས་ཡོད་ཀྱི་མ་རེད། ཧ་ལམ་ཡོང་གི་ཡོད་མ་རེད། རེད་བ། དེ་ནང་བཞིན་ཁོ། DNA་དེ་བརྒྱ་ཆ་100་ནས་100་ཐམ་པ་གཅིག་པ་དེ་འདྲ་ཡོང་གི་མ་རེད། རེད་བ། ཁོ་ཐུན་མོང་མ་ཡིན་པའི་ཁོ་མཚོན་རྟགས་འདྲ་པོ་རེ་རེ་ཡོད་རེད་བ། རེད་བ། ད་དེ་འདྲའི་གི་མི་འདྲ་བའི་ཁྱད་པར་དེ། མི་འདྲ་བའི་ཁྱད་པར་དེ་ཁོ་སྒྲ་དང་ཨ་ནི་ཐ་སྙད་ཀྱི་བསམ་ངོ་ལ་ལྟོས་ནས། སྤྱི་ཚོགས་ཀྱི་གོམས་གཤིས་ལ་སོགས་པ་དང་ལྟ་སྟངས་དང་དེ་ཚོ་ལ་ལྟོས་ནས་ཁོ་རྣམ་རྟོག་གི་ངོ་ལ་ཡོད་རེད་མ་གཏོགས། གནས་ལུགས་ཇི་ལྟ་བ་བཞིན་དུ་མངོན་སུམ་དུ་གཟིགས་པའི་གཟིགས་ངོ་དེ་ལ་མེད་པ་རེད་ད། རེད་བ། ད་འཕགས་པའི་མཉམ་གཞག་གི་ཆོས་ཉིད་ཇི་ལྟ་བ་མངོན་སུམ་དུ་གཟིགས་པའི་མངོན་སུམ་དུ་གཟིགས་ས་གི་གཟིགས་ངོ་དེ་ལ། ཁོ་རང་མི་སླུ་བའི་ཆོས་ཅིག་ཡིན་ན་དེ་བསྡད་ཁོ་བསྡད་ཡོང་དགོས་རེད་ཁོ་རེད་བ། སླུ་བའི་ཆོས་ཚང་མ་ནུབ་འགྲོ་སྣང་བ་ནུབ་འགྲོ་གི་རེད། དཔེར་ན་ང་ཚོ་དེ་དངུལ་དེ་ཚོ་དངོས་གནས་ཡིན་མིན་དང་དེ་ལྟ་ཡག་གི་འཕྲུལ་ཆས་ཅིག་ཡོད་རེད་བ། མི་ཤིན་ཅིག་ཡོད་རེད་བ། དེ་ན་དངུལ་རྫུན་མ་ཡོད་ན་ཁོ་ཧྲག་སེ་གཡུག་ཡོང་ཁོ་ཉར་གི་མ་རེད་དེ། རེད་བ། གཡུག་གི་རེད། དེ་ནང་བཞིན་ཁོ་དེ་དངུལ་གྲངས་ཀ་བརྩི་དུས་ཡོད་ཁོ་དེ་ན་དངུལ་རྫུན་མ་དེ་རེད་ན་ཁོ་ཚོ་གི་བཏོན་ཡོང་གི་འདུག་བ། གྲངས་ཀ་བརྩི་གི་མི་འདུག་བ། འོ་དེ་ནང་བཞིན་ཁོ་ཆོས་ཉིད་རེད་འདུག་ན། ཕར་བཏང་བཞག་ད་ཁོ། དོན་དམ་བདེན་པ་ཡིན་ན་དེ་ཁ་མར་བཏང་བཞག་གོ། ཀུན་རྫོབ་ཆོས་རེད་ན་མར་གཡུག་འོང་ཁོ་རི་ཇེག་བྱས་འོང་ད་མར། མར་བཏོན་འོང་ད་དེ་ཟེར་གོ་རེད་དེ། ད་ང་ཚོ་ཡིན་ན་ཁོ་གྲྭ་ཆས་ལ་གྲྭ་པ་ཚོ་གྲྭ་ཆས་ཡོད་རེད་བ། གྲྭ་ཆས། ཅིག་ཚོང་ཁང་ནང་འགྲོ་ན་གྲྭ་ཆས་ལ་ཅིག་ཁ་དོག་འདྲ་བ་ཅིག་ག་འདྲ་འདུག་ཚོན་མདོག་ག་འདྲ་འདུག་ཟེར་ནས་ཅིག་གདམ་ག་བྱེད་དགོས་རེད་བ། རེད་བ། ད་མི་སྐྱ་དེ་ཚོ་ཡིན་ན་ཚོང་ཁང་འགྲོ་ན་ཅིག་བཟོ་ལྟ་དང་ཁ་དོག་འདྲ་བ་ཅིག་གདམ་དགོས་རེད་བ། རེད་བ། འོ་དེ། ད་དེ་ཚོ་ཚད་མ་མི་འདྲ་བ་ཟེར་དེ་རེད། ད་ཚད་མ་མི་འདྲ་བ། ཚད་མ་མི་འདྲ་བ་ཟེར་དེ་རེད། སྤྲོས་པའི་ཚད་མ་མི་འདྲ་བ་ཚང་མ་ཁོ་སྤྲོས་པ་རེད། སྤྲོས་པ་སྤྲོས་པ། སྤྲོས་པ་རེད། བསླུས་ཆོས་རེད། སྤྲོས་པ་རེད། བསླུས་ཆོས་རེད། ཁོ་དེ་དུས་ཚོད་འཕྲོ་བརླག་བཏང་སོང་ཆ་མ་སོང་དེ་ཁོ་ཞེ་དྲག་ཞེ་པོ་ཅིག་གལ་མི་འདུག་ཁ་དོག་ལ་རོགས་དེ་པས་ཆུ་ཚོད་མང་པོ་དེ་རྩེ་ག་འགྲོ་ཁ་དོག་ར་བཟོ་ལྟ་ལྟ་འགྲོ་དེ་རོ། རེད་བ། ད་དེ་གི་ཁོ་སྤུ་རིས་བྱེད་མཁན། ཁོ་དེ་གི་ཚད་མ་མི་འདྲ་བ་དེ་ཚོ་ཁོ་དབྱེ་བསལ་བྱེད་མཁན་དེ་འདུ་ཤེས་དེ་གི་བྱེད་དགོས་རེད། འདུ་ཤེས་དེ་གི་བྱེད་དགོས་རེད། ཚིག་གཏའ་མ་དེ་འགྲོ་སོང་ད་ང་ཚོ། ཀུན་གཞི་སེམས་ཙམ་པའི་ལུགས་བྱས་ན་ཀུན་གཞི་སྐྲ་འཛིན་བྱེད་བན་བྱེད་ཟེར་གྱི་ཡོད་བ། ཀུན་གཞི་དེ་ནི་ག་རེ་ཟ། འདུ་ཤེས་ཚད་མར་འཛིན་པ། འདུ་ཤེས་ཚད་མར་བཀྲ་བར་འཛིན་པ་དང་བྲལ་བའི་ཕྱིར་ཟེར་བ། ད་ཀུན་གཞི་དང་མཚུངས་ལྡན་གྱི་ག་རེ་ཟ། འདུ་ཤེས་མེད་པའི་སྐད་ཆ་མ་ཡིན་པ་བྱས། འདུ་ཤེས་དེ་གི་ནུས་པ་སྐྱོ་བོ་ཞེ་པོ་རེད་ད་ཁོ། ནུས་པ་སྐྱོ་བོ་ཞེ་པོ་རེད་བ། སེམས་ཙམ་པ་ཁོ་རང་འགྲེལ་བཤད་བྱེད་སྟངས་བྱས་ན། ལས་ཀ་ཞེ་དྲག་བྱེད་དགོས་མ་རེད་ད། ལས་ཀ་ཞེ་དྲག་བྱེད་དགོས་མ་རེད། འདུ་ཤེས་སྐྱོ་བོ་རེད། ད་འདུ་ཤེས་སྐྲ་འཛིན་དེ་ཤུགས་ཆེ་ཡོད་ན་དེ་དང་འབྲེལ་ནས་ཨི་མོ་ཤོན་ལབ་དགོས་རེད་བ། ཚོར་བ་དེ་ཤུགས་ཆེ་སླེབས་དགོས་ས་རེད། ནུབ་ཕྱོགས་པ་མགོ་སེར་དེ་ཚོ་ཚོར་བ་ཤུགས་ཆེན་པོ་ཡོད་རེད་ཁོ་ཚོ། འདུ་ཤེས་ཤུགས་ཆེན་པོ་ཡོད་རེད། དེ་འདྲ་ཡོད་དུས་ཁོ་དེ་ནས་བདེ་ཚོར་མེད་འདྲ་མི་འདྲ་18་དེ་སྔོག་རེད་བ། ཡར་སྔོག་མར་སྔོག་ཡར་སོ་མར་སོ་བྱས་ནས་ཨ་ནི། རྡུལ་ཕྲན་དེ་ཚང་མ་ཡར་རང་བྱུང་གི་རྡུལ་ཕྲན་ཚང་མ་ཡར་སྔོག་མར་སྔོག་ཡར་སྔོག་མར་སྔོག་བྱས་ནས་མཐའ་མ་དེ་གར་ཐོན་རེད། མཐའ་མ་དེ་གར་ཐོན་རེད། ལ། རྡུལ་ཕྲན་མཚོན་ཆ་ཐོན་རེད། ནིའུ་ཀི་ལི་ཡར་ཝེ་པོན་ཐོན་རེད། ད་ང་ཚོ་ཚང་མ་ཞེད་ནས་ང་ཚོ་སོ་སོ་མགོ་ལ་ས་སད་མ་ཡོང་ས་ནས་ཞེད་དགོས་ཀྱི་འདུག་འོ་དེ་ཐོན་རེད། ཁོ་ཚོ་ཧིན་རྡུའི་ཆོས་ལུགས་ཀྱི་ལྷ་སྒྲུང་ནང་ལ་ནི་ལྷ་དང་ལྷ་མ་ཡིན་ཟེར་དེ་ཚོ་ནི་མཐའ་ཡི་རྒྱ་མཚོ་དེ་འདྲའི་དཀྲུགས་བསྡད་པ་རེད། དེ་ཚོ་མེད་ནས་དཀྲུགས་དཀྲུགས་དཀྲུགས་ནས་ཨ་ནི་དུག་བུམ་པ་གང་ཐོན་རེད་ཟེར་རྒྱུ་རེད། རོ། གོ་མྱོང་། འོ་དུག་བུམ་པ་གང་ཐོན་རེད། དུག་བུམ་པ་གང་ཐོན་ནས་ད་དཔེ་བསགས་སོང་། ང་ཚོ་དུག་བུམ་པ་གང་ཐོན་སོང་། ད་འདི་མཐོང་ད་ང་ཚང་མ་ཤི་གི་རེད། ད་ག་རེ་བྱེད་ཀྱི་ཡིན་ལབ་དུས། ཨ་ནི་ལྷ་དབང་ཕྱུག་ཆེན་པོ་གིས་ད་གལ་ཆེ་གི་མ་རེད། ངས་བཏུང་བཞག་དགོས་ལབ་རེད་ཟེར་བ། ཁོ་རང་འདི་ནས་མར་དུག་བུམ་པ་གང་ཁོ་རང་བཏུང་བཞག་རེད། བཏུང་ནས་ཁོས་དེ་མར་མགྲིན་པ་དེ་ཚོ་སྔོན་པོ་ཆགས་རེད་ཟེར་བ། ལྷ་གཞན་པ་ཅིག་གིས་ཁྱེད་རང་དཔེ་ད་མགྲིན་པ་སྐེ་སྔོན་པོ་བྱས་ནས་སྙིང་རྗེ་པོ་ཆགས་ཤག་ལབ་རེད། སྙིང་རྗེ་པོ་ད་ངས་དེ་བཞག་བཞག་གོ་ལ་དུག་དེ་ཟིན་ནས་བསྡད་ཡོད་ལབ་གོ་ད། མགྲིན་པ་སྔོན་པོ་ཁོ་དུག་བུམ་པ་གང་འདི་ལ་ཡོད་ལབ་གོ་རེད། ང་ཚོ་ད་ ཚང་མ་ཡར་དཀྲུག་སྔོག་དཀྲུག་སྔོག་དཀྲུག་སྔོག་རང་བྱུང་ཚང་མ་འཕྲོ་བརླག་བཏང་ཡར་སྔོག་ཡར་སྔོག་ནས་དེ་གདོན་རེད་ད། དེ་ར་ཤི་ཡ་དང་དེ་ཚོ་མང་པོ་འདུག་དེ་གདོན་རེད་ད། འོ་ད་དེ་ཁོ་འདུ་ཤེས་སྐྲག་པ་འཛིན་པ་ཤུགས་ཆེན་པོ་ཡོད་ན་བྱེད་རྒྱུ་འབེལ་པོ་ཆགས་ཀྱི་རེད་ཟེར་རོ། ཕ་གི་ན་ག་རེ་ཡོད་ན་མ་གི་ན་ག་རེ་ཡོད་ན་ཟེར་དེ་སྔོག་ཚང་མ་སྔོག་བཞག་གི་རེད་བ། འོ་དེ་འདྲས་ཀྱི་མཚན་མ་མི་འདྲ་བ་དེ་འཕགས་པའི་མཉམ་གཞག་ངོས་ནས་མེད་པ་དེ་ཆོས་ཀུན་མཉམ་པ་འདྲ་བ་རེད་བ། དེ་སྟོང་ཉིད་གཅིག་རེད་ད། དེ་སྟོང་ཉིད་གཅིག་རེད། ད་གཉིས་པ་ཆོས་ཐམས་ཅད་མཚན་ཉིད་མེད་པར་མཉམ་པ་ཉིད་ཟེར་ཞིག་འདུག་གཉིས་པ་ནི་ཆོས་ཀུན་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པར་མཉམ་པ་སྟེ། དེ་གཉིས་ནི་མཉམ་པ་ཉིད་ཁོ་རང་མདོར་བསྟན་འདྲ་པོ་དེ་ཡིན་པ་འདྲ། ད་དེ་གཉིས་ནི་སྤྱིར་བསྟན་པའོ། གཞན་བརྒྱད་ནི། གཞན་བརྒྱད་ནི། ད་ཆོས་ཀུན་རང་གི་མཚན་ཉིད་ཀྱིས་གྲུབ་པ་མཉམ་པ་ཉིད། གྲུབ་པ་མེད་པར་མཉམ་པ་ཟེར་ཡ་དེ། ད་ཁོ་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ཁོ་རང་དགག་བྱ་ཅིག་ང་ཚོ་རྣམ་རྟོག་གིས་ཡར་བཅོས་ནས་ཁོ་སྒྲོ་བཏགས་ནས་སྒྲོ་འདོགས་ནས་བཟུང་བཞག་ཅིག་རེད་མ་གཏོགས། ཤེས་བྱ་ལ་ཐ་སྙད་དུ་ཡོད་པའི་ཆོས་ཅིག་མ་རེད། རེད་བ། ཆོས་ཅིག་མ་རེད། ད་དེ་མེད་པར་མཉམ་པ་ཉིད། དེ་མེད་པར་མཉམ་པ་ཉིད་དེ་ག་འདྲ་ཆགས་འདུག་ལྟ་ཡ་རེད། དེ་ནས། ཆོས་ཀུན་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པ་མཉམ་པ་སྟེ། དེ་གཉིས་ནི་སྤྱིར་མཉམ་པ་བསྟན་པའོ། ད་དཔེར་ན་བུམ་པ་འདྲ་བོ་བྱས་ན་བུམ་པ་རང་གི་མཚན་ཉིད་ཀྱིས་གྲུབ་པ། འཕགས་པའི་མཉམ་གཞག་གི་གཟིགས་ངོ་ན་མེད་པ་དེ་སྟོང་ཉིད་ཆགས་ཀྱི་འདུག་བས། ལ། ཁོ་རང་ཁྱད་གཞི་བུམ་པ་བཟུང་ན་ཏག་ཏག་བྱེད་ཀྱི་རེད་བ། ཁྱད་གཞི་བུམ་པ་དེ་འཕགས་པའི་མཉམ་གཞག་གི་ཆོས་ཉིད་གཟིགས་པའི་གཟིགས་ངོར་མེད་པ་དེ་སྟོང་ཉིད་ཆགས་དགོས་རེད་བ། ད་བུམ་པ་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་འཕགས་པའི་མཉམ་གཞག་གི་གཟིགས་ངོར་མེད་པ་དེ་སྟོང་ཉིད་ཆགས་ཀྱི་ཡོད་ན་མེད་ན། གང་ཞིག་ཁོ། བུམ་པ་ཁོ་རང་ཁྱད་གཞི་བཟུང་ནས་འཕགས་པའི་མཉམ་གཞག་གི་ཆོས་ཉིད་གཟིགས་པའི་གཟིགས་ངོར་གྲུབ་པ་འཛིན་སོང་ན། དེ་རང་གི་མཚན་ཉིད་གྲུབ་པ་འཛིན་འགྲོ་གི་ཡོད་རེད་བ། གྲུབ་ཚུལ་གཅིག་པ་ཆགས་འགྲོ་གི་ཡོད་རེད་དེ་གི་ལ། གཞན་བརྒྱད་ནི་སྤྱིར་བསྟན་པའི་དོན་དེ་ཉིད་ཁྱད་པར་དུ་ཕྱེ་ནས་སྟོན་པ་སྟེ། ད་ཡི་གེ་སྐྱེ་བ་མེད་པར་མཉམ་པ་ཉིད་ཟེར་རྒྱུ་བ། སྐྱེ་བ་མེད་པ་ནི་མ་འོངས་པ་དང་། སྐྱེ་བ་མེད་པ་ནི་མ་འོངས་པ་དང་། ཆོས་འགའ་ཡང་འབྱུང་འགྱུར་ལས་ནི། འཕགས་པའི་མཉམ་གཞག་གི་གཟིགས་ངོ་ལས་ནི། འབྱུང་འགྱུར་ལས་ཆོས་འགའ་ཡང་སྐྱེ་བ་མེད་པ་དེ་ལ་སྦྱར་དགོས་ཡོད་པ་འདྲ། སྐྱེ་བ་མེད་པ་ནི་མ་འོངས་པ་དང་། མ་སྐྱེས་པ་ནི་དུས་གཞན་གྱི་དབང་དུ་བྱས་པ་སྟེ། དེ་ནི། ད་དུས་གཞན་གྱི་དབང་དུ་བྱས་པ་ཡིན་ན་ད་ལྟ་བ་དང་འདས་པར་སྦྱར་དགོས་རེད་བ། མ་སྐྱེས་པ་དེ། དེ་ཡང་ཆོས་ཀུན་ལ་མཉམ་པའང་། དེ་ཡང་ཆོས་ཀུན་ལ་མཉམ་པའང་འདྲ་བ་ནི་གཞན་རྣམས་ལའང་ཤེས་པར་བྱའོ། དབེན་པ་ནི། ཨ་ལས་འདི་ཡིན་འདྲ་ག་རེ་ཟ། མ་སྐྱེས་པ་དེ་དུས་གཞན་ཟེར་ཏེ་འདས་པར་སྦྱར། དབེན་པ་ནི། སྐྱེ་འགྱུར་དང་སྐྱེས་པས་སྟོང་པ་སྟེ། ད་དེ་གཉིས་དོན་གཅིག་འདྲ་བོ་ཆགས་འགྲོ་ཞིག་འདུག་ག་འདྲ་འདུག་དབེན་པ་དང་སྐྱེ་བ་མེད་པ་གཉིས་དེ། དབེན་པ་ནི་སྐྱེ་འགྱུར་དང་སྐྱེས་པས་སྟོང་པ་སྟེ། དེ་ཡང་མཉམ་པ་ཉིད་གཉིས་པའི་སྐབས་ཀྱི་རང་གི་མཚན་ཉིད་ཀྱིས་ཁྱད་པར་དུ་བྱས་པའི་དབེན་པའོ། འདི་ཡང་སྦྱར་དགོས་ས་རེད་པས། མཉམ་ཉིད་གཉིས་པའི་སྐབས་ཀྱི་རང་གི་མཚན་ཉིད་ཀྱིས་གྲུབ་པའི། ཨ་ནི། ག་རེ་ཟ། རང་གི་མཚན་ཉིད་ཀྱིས་གྲུབ་པའི་ཚུལ་གྱིས། སྐྱེས་པ་ཡང་མེད། སྐྱེ་བར་འགྱུར་བ་ཡང་མེད་ཟེར་བ། འོ་འདི་གི་སྟོང་པར་སྦྱར་ཤོག་དབེན་པའོ། དེ་ལྟ་བུ་དེ་ཡང་འཕྲལ་དུ་ལུང་རིགས་ཀྱིས་བྱས་པ་མིན་གྱི། དེ་ལྟ་བུ་དེ་ཡང་། དེ་འདྲའི་གི་འགྲོ་སྟངས་དེ། ཁོ་དང་པོ་འགྲོ་སྟངས་དེ་འདྲ་ཅིག་ཁོ་གྲུབ་ལུགས་དེ་འདྲ་ཅིག་ཡོད་པ་ལ། ཨ་ནི་ལུང་དང་རིགས་པས་ཁོ་བུམ་པ་ཐོ་ཡོར་བཅོམ་པ་ནང་བཞིན་རེད་བ། ཁོ་འགྱུར་བ་བཏང་བཞག་འགྲོ་ཅིག་རེད་བ། དེ་འདྲ་གི་མ་རེད། ད་དཔེར་ན་ང་ཚོ་ཁྲིམས་ལུགས་ནང་ལ་ཁྲིམས་འགྲོ་སྟངས་ཅིག་ཁོ་སྔོན་མ་ནས་ཅིག་ཡོད་པ་བྱས། ད་དེ་ཡག་པོ་མི་འདུག་ཟེར་ལབ་ནས་བར་སྐབས་སུ་ང་ཚོ་ཅིག་ཚོགས་འདུ་ཚོགས་རེད་བ། ཚོགས་འདུ་ཚོགས་ནས་ཨ་ནི་སྔོན་མ་ནང་བཞིན་བྱེད་ཀྱི་མིན་ཟེར། ད་འགྱུར་བ་བཏང་ངེས་ཟེར་རོ། འོ་དེ་ནང་བཞིན་མ་རེད་ཟེར་བ་རེད་དེ། དེ་ལྟ་བུ་དེ་ཡང་འཕྲལ་དུ་ལུང་རིགས་ཀྱིས་བྱས་པ་མིན་གྱི། གདོད་མ་ནས་རྣམ་པར་དག་པ་ལྟར་དུ། གདོད་མ་ནས་རྣམ་པར་དག་པ་དེ་ལྟར་དུ་གནས་པ་ནི་དྲུག་པའོ། མཉམ་ཉིད་དྲུག་པ་དེ། དེ་རེད་བས། གདོད་མ་ནས་རྣམ་པར་དག་པ་ཟེར་དེ་རེད་བ། གདོད་མ་ནས་རྣམ་པར་དག་པར་མཉམ་པ། ཆོས་ཐམས་ཅད་གདོད་མ་ནས་རྣམ་པར་དག་པར་མཉམ་པ་དེ། དེ་ནས། ད་དུས་ནམ་ཡང་འཕགས་པའི་མཉམ་གཞག་གི་ཆོས་ཉིད་གཟིགས་པའི་གཟིགས་ངོ་ལས་ཨ་ནི། གྲོལ་མ་མྱོང་མཁན་ཤ་སྟག་རེད་ད། གྲོལ་མ་མྱོང་བ་རེད་བ། འདས་པའི་དུས་སུ་དུས་ནམ་ཡང་འདི་གི་དེ་འདྲ་ཅིག་ངོ་ལ་གྲོལ་མྱོང་ཡོད་མ་རེད། ད་མཉམ་ཉིད་གཉིས་པ་སྐབས་སུ་ཁྱད་པར་སྦྱར་བ་ཡིན་ན། ཆོས་ཐམས་ཅད་རེད་བ། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་མཉམ་པ་རེད་མ་གཏོགས། རེད་བ། དུས་ག་པར་སྦྱར་བ་ཡིན་ན། འདས་པའི་དུས་དང་ད་ལྟ་བའི་དུས་དང་མ་འོངས་པའི་དུས་དུས་གསུམ་ག་པར་སྦྱར་བ་ཡིན་ན་མཉམ་པ་རེད་མ་གཏོགས། དུས་ནམ་གྱི་ཚེ་ཡང་ཆོས་འགའ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པའི་ངོ་བོ་ལ་ཡང་གྲོལ་མྱོང་ཡོད་མ་རེད་ད། ཡེ་གདོད་མ་ནས་དེ་གིས་སྟོང་བ་རེད་བ། ཡེ་གདོད་མ་ནས་དེ་གིས་སྟོང་བ། ད་ང་ཚོ་འདི་ཚོ་བསམ་བློ་བཏང་ན་འགྲིག་གི་རེད། མངོན་རྟོགས་རྒྱན་མི་དགེ་གར་ས། འདི་ལ་བསལ་བྱ་ཅི་ཡང་མེད་རེད་བ། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་རྣམ་པར་གྲོལ། ཡིན་པ། འོ་དེ། གདོད་མ་ནས་རྣམ་པར་དག་པ་ལྟར་དུ་གནས་པ་ནི་དྲུག་པའོ། བདུན་པ་ལ་གཉིས་སྣང་གི་སྤྲོས་པ་མེད་པ་ནི་ག་རེ་ཟ། བདུན་པ་ལ་གཉིས་སྣང་གི་སྤྲོས་པ་མེད་པ་ནི་དང་པོ་དང་སྦྱར་ལ། ད་ཆོས་ཐམས་ཅད་སྤྲོས་པ་མེད་པར་མཉམ་པ་ཉིད་ཟེར་གྱི་འདུག་བ། བདུན་པ་དེ་རེད་པས། རེད་ཤག་ཆོས་ཐམས་ཅད་སྤྲོས་པ་མེད་པར་མཉམ་པ་ཉིད་ཟེར་ཏེ། ད་ང་ཚོ་དེ། སྤྲོས་པ་དེ་ལས། དེ། ག་རེ་ཟ། བདེན་འཛིན་གྱི་སྤྲོས་པ། གཉིས་སྣང་གི་སྤྲོས་པ་རོ། མཚན་འཛིན་གྱི་སྤྲོས་པ་སྤྲོས་པ་སྤྲོས་པ་དེ་སྦྱར་ས་མང་པོ་འདུག་ད་གིན་དབུ་མ་ཚིག་གསལ་ནང་ལ་ཁག་ལྔ་ཡིན་ན་ཅིག་འདུག་རོ། སྤྲོས་པ་སྦྱར་ས་མང་པོ་ཡོད་རེད། སྤྱིར་བཏང་ཁོ་རང་སྤྲོས་པ་ཟེར་དེ། རྒྱས་སྤྲོས་ཀྱི་སྤྲོས་པ་དེ་རེད། ཕར་གྲ་རྒྱས་པོ་བྱས། སྤྲོས་པ། ཁ་ལག་འདྲ་ཅིག་བཏང་ན་ཁ་ལག་ང་ཚོ་ཅིག་རྡོག་རྡོག་ཞིམ་པོ་ཅིག་མ་བཟོ་བ་ཅིག་ཕར་རྒྱ་ཚ་ལེབ་18་ཕར་བཟོས། རོ། གྲོགས་ལྟ་ག་འགྲོ་ངོ་རོ་ཞིག་འདུག་ཁ་ལག་ཐོག་མ་གང་ས་གང་ས་ཁྱེར་འགྲོ་ཡ་རེད་དོ། མི་འདུག་བས། མི་ཟེར་དུས་འདོད་པ་ཆེན་པོ་རོ། འོ་དེ་ད་སུད་སུད་འགྲོ་བ་དེ་འདྲ་བཏང་དུས་པས་ཁ་ལག་དེ་འདྲ་པས་སྣ་ཁ་40 50་དེ་འདྲ་བཟོས་རོ། འོ་དེ། ཚང་མ་ཐོག་མ་གང་ས་གང་ས་མོ་ཟ་ཐུབ་མོ་ད་བྲོ་བ་བཏང་མཁན་འདྲ་བོ་ཞིག་འདུག་འོ་དེ་འདྲ་བྱས་ནས་བཟོས་ན་ཁ་ལག་ཨ་ནི། ཞལ་ལག་ལ་སྤྲོས་པ་བྱས་པ་རེད་སྤྲོས་པ། ཕར་སྤྲོས་པ་ཟེར་དེ་ཕར་རྒྱ་བསྐྱེད་པ་ལ་གོ་དགོས་རེད། ཕར་སྤྲོས་བཞག་ཡ་རོ། ད་དེ་གི་ལྡོག་ཕྱོགས་དེ་ག་རེད། ཚུར་བསྡུ་ཡ་དེ་རེད། ཚུར་རྡོག་རྡོག་ཚུར་བསྡུ་ཡ་དེ། བསྡུ་བསྡུ་བྱེད་ཡ་དེ་ད། དེ་རྒྱས་སྤྲོས་མ་བྱས་གང་ཚུར་བསྡུ་བསྡུ་བྱེད། རོ། ཕར་རྒྱས་པོ་མ་བྱས། ཕར་མ་སྤྲོས་ཚུར་རྡོག་རྡོག་ཚུར་བསྡུ་བསྡུ་བཟོས་ཟེར་དེ། ད་ད་ལྟ་ང་ཚོ་སྤྲོས་པ་མེད་པར་མཉམ་པ་ཉིད་ཟེར་དེ། འདི། གཉིས་སྣང་གི་སྤྲོས་པ་ལ་སྦྱར་ཤོག་ཟེར་རོ། ད་གཉིས་སྣང་གི་སྤྲོས་པ་ལ་སྦྱར་བ་ཡིན་ན་ང་ཚོ་ཡིག་ཆ་དེ་ཚོ་གོ་བ་ལེན་ཡ་དེ། འདི་ཀུན་རྫོབ་ཀྱི་སྣང་བ་དེ་ལ་བཞག་དགོས་རེད། རོ། གཉིས་སྣང་གི་སྤྲོས་པ་དང་ཀུན་རྫོབ་ཀྱི་སྤྲོས་པ་གཅིག་པ་ཆགས་བསྡད་ཡོད་རེད་ད། ཀུན་རྫོབ་པའི་ཆོས་ཅིག་ཁོ་ཡུལ་ཅན་དེ་ལ་སྣང་ཕྱིན་ཆད་ལ་ཡུལ་ཡུལ་ཅན་རྒྱང་ཆད་ཀྱི་སྣང་བ་དེ་སླེབས་ཡོང་དགོས་རེད། རོ། རེད་དོ། ཁོ་མངོན་སུམ་ཡིན་ན་འདྲ་རྟོག་པ་ཡིན་ན་འདྲ། ཁོ་ཀུན་རྫོབ་པའི་ཆོས་དེ་ཁོ་བི་གའི་ཡུལ་ཅན་དེ་ལ་སྣང་ཡོང་དུས། ཡུལ་ཡུལ་ཅན་རྒྱང་ཆད་ཀྱི་སྣང་བ་དང་བཅས་ནས་སྣང་དགོས་ཀྱི་ཡོད་རེད། རེད་བ། འདི་སྤྲོས་པ་ཅིག་ཆགས་འགྲོ་གི་ཡོད་རེད། འདི་གཉིས་སྣང་གི་སྤྲོས་པ་དེ་ཆགས་ཡོང་གི་འདུག་བ། གཉིས་སྣང་གི་སྤྲོས་པ་མེད་པ་ནི་དང་པོ་ལ་སྦྱར་ལ། དང་པོ་ལ་སྦྱར་ལ། ད་འཕགས་པའི་མཉམ་གཞག་གི་ངོ་ན། ཨ་ནི། དེ་ལྟ་བུའི་གཉིས་སྣང་གི་སྤྲོས་པ་ཐམས་ཅད་ཉེ་བར་ནུབ་ཡོད་རེད་བ། འོ་དེ་མེད་པ་ལ་སྦྱར་ཤོག་ཟེར་ཡ་དེ་རེད། སྒྲ་དང་རྣམ་རྟོག་གིས་སྤྲོ་བར་མི་ནུས་པ་ལ་ནི་གཉིས་པའི་སྐབས་ཀྱི་ཁྱད་པར་སྦྱར་རོ། སྒྲ་དང་རྣམ་རྟོག་གིས་སྤྲོ་བར་མི་ནུས་པ་ལ་ནི་གཉིས་པའི་སྐབས་ཀྱི་ཁྱད་པར་སྦྱར་རོ། གཉིས་པ་དེ་ག་དེ་རེད། ཆོས་ཐམས་ཅད་མཚན་མ་མེད་པར་མཉམ་པ་ཉིད་དེ་རེད་བ། རེད་བ། མཚན་ཉིད་མེད་པར་མཉམ་པ་ཉིད། མཚན་ཉིད་རེད་མཚན་མ་རེད། ཨ་ལས་འོ་རེད་ད་ད་ལྟ་ང་ཚོ་དང་པོ་དེ། ག་རེ་ཟ། བདུན་པ་ལ་གཉིས་སྣང་གི་སྤྲོས་པ་མེད་པ་དེ་དང་པོ་ལ་སྦྱར་ལ་ཟེར་དུས། ཆོས་ཐམས་ཅད་མཚན་མ་མི་འདྲ་བ། མཚན་མ་མི་འདྲ་བ་སྣང་བ་དེ་ཚོ་འཕགས་པའི་མཉམ་གཞག་ངོར་མེད་པ་ཡིན་པ། འོ་དེ་བྱེད་དུས་ཙམ་པ་ནི་ཆོས་ཐམས་ཅད། ག་རེ་ཟ། མཚན་མ་མེད་པ་མཉམ་པ་ཉིད་སྦྱར་རྒྱུ་རེད་བ། མཚན་མ་མེད་པ་མཉམ་པ་དེ་ལ་སྦྱར་རྒྱུ་རེད་འོ། ད་ཚད་མ་མི་འདྲ་བ་མེད་ཟེར་ཡ་དེ་ང་ཚོ་ཁོ་གཉིས་སྣང་གི་སྤྲོས་པ། གཉིས་སྣང་གི་ཨ་ནི་ང་ཚོའི་འཁྲུལ་སྣང་གི་རྣམ་རྟོག་ལ་ཡ་ཨ་ནི་སྤྲོས་པ་འདྲ་མི་འདྲ་ཤར་བསྡད་ཡ་དེ། གཉིས་སྣང་གི་སྤྲོས་པ་འདྲ་མི་འདྲ་ཤར་བསྡད་ཡ་དེ་གས་དེ་ཨ་ནི་འཕགས་པའི་མཉམ་གཞག་ངོ་ན་མེད་པ་ལ་དེ་སྦྱར་དགོས་རེད། སྒྲ་དང་རྣམ་རྟོག་གི་སྤྲོ་བ་མི་ནུས་པ་ལ་ནི་གཉིས་པའི་སྐབས་ཀྱི་ཁྱད་པར་སྦྱར་རོ། ད་གལ་སྲིད་དེ་སྤྲོས་པ་མེད་པ་ཟེར་ཡ་དེ་སྒྲ་དང་རྣམ་རྟོག་གི་ག་རེ་ཟ། སྤྲོས་པ་དེ་ལ། སྒྲ་དང་རྣམ་རྟོག་གི་སྤྲོས་པའམ་སྒྲ་དང་རྣམ་རྟོག་གི་དཔྱོད་པ། དཔྱོད་པ་རེད་བ། མི་གེ་ག་རེ་ཟ། གཏི་མུག་རང་བཞིན་བྲལ་ཕྱིར་ཀུན་རྫོབ་སྟེ། གཏི་མུག་རང་བཞིན་བྲལ་ཕྱིར་ཀུན་རྫོབ་སྟེ། དེ་གང་བཅོས་མར་བདེན་པར་སྣང་དེ་ནི། རེད་བ། ཀུན་རྫོབ་བདེན་ཞེས་ཐོས་པ་དེས་བཟུང་སྟེ། བཅོས་མར་གྱུར་པའི་དངོས་ནི་ཀུན་རྫོབ་ཏུའང་ཟེར་གྱི་འདུག་ད་ཀུན་རྫོབ་བདེན་པ་ལས་བཅོས་མ་ཟེར་ཡ་དེ། རྟོག་པས་བཅོས་པ། རྟོག་པས་བཅོས་པ། རྟོག་པས་བཅོས་པའི་བཅོས་མ་ལབ་དགོས་རེད་བ། རྒྱུ་རྐྱེན་གྱིས་བཅོས་པའི་བཅོས་མ་དང་། རྟོག་པས་བཅོས་པའི་བཅོས་མ་དེ་བཞག་དགོས། ད་ཁ་ལག་དེ་ནས་མ་བྱན་ཁོ་རང་ཁ་ལག་ཞེ་དྲག་བཟོ་མཁས་པ་མེད་ན་ཡང་ཅིག་གཏུབ་སྟངས་དེ་ཚོ་སྙིང་རྗེ་པོ་ར་ཞིག་སྟོན། ད་ཁོ་བྲོ་བ་ཞེ་དྲག་སྟོན་ཤེས་ཀྱི་མ་རེད་བ། བྲོ་བ་ཞེ་དྲག་སྟོན་མ་ཤེས་དུས་རྒྱ་མི་གི་བཟོས་ཆུ་ཝུ་ཅིང་ཟེར་ཞིག་འདུག་འདི་བླུགས་བཞག་གི་འདུག་མི་མ་མཐོང་ས་ལ། མི་མ་མཐོང་ས་ལ་བླུགས་ནས་ཨ་ནི་ཁོ་བྲོ་བ་ཞེ་པོ་ཅིག་སྟོན་ཡོད་མདོག་མདོག་འདྲ་བོ་ཅིག་རེད་བ། ད་ཝུ་ཅིང་བླུགས་པའི་ཁ་ལག་དེ་ལ་ཁོ་རང་རང་བྱུང་གི་བྲོ་བ་དེ་སྐད་ཆ་མི་འདུག་བ། རེད་བ། ཁེ་མི་ཀལ་བྱས་ནས་བྲོ་བ་དེ་བཟོས་སོང་བ། འོ་དེ་ད་བཅོས་མའི་བྲོ་བ་ཤར། བཅོས་མའི་བྲོ་བ། བྲོ་བ་བཅོས་མ་རེད། འོ་དེ། ད་ག་བ་འདུག་སྒྲ་དང་རྣམ་རྟོག་གི་སྤྲོ་བ་མི་ནུས་པ་ལ་ནི་གཉིས་པའི་སྐབས་ཀྱི་ཁྱད་པར། འདི་ག་རེ་ཟ། ཆོས་ཐམས་ཅད་མཚན་ཉིད་མཉམ་པ་ཉིད་དུ་སྦྱར་རྒྱུ་རེད་བ། འོ་འདི་སྦྱར་ཤོག་སྒྲ་དང་རྣམ་རྟོག་གི་སྤྲོ་བ་མི་ནུས་པ་ལ་ནི་གཉིས་པའི་སྐབས་ཀྱི་ཁྱད་པར་སྦྱར་རོ། དེ་ནས། བརྒྱད་པ་ལ་ཡང་ཁྱད་པར་དེ་ལྟར་སྦྱར་རོ། བརྒྱད་པ་ག་གེ་རེད། བླང་དོར་མེད་པ་དང་སྦྱར་རྒྱུ་རེད་བ། འོ་འདི་ལས་ཁྱད་པར་གཉིས་པ་དང་སྦྱར་ཤོག་ཟེར། བརྒྱད་པ་ལ་ཡང་ཁྱད་པར་དེ་ལྟར་སྦྱར་རོ། དགུ་པ་ནི་སྔར་བཤད་པའི་དོན་དེ་རྣམས་ངེས་པར་བྱེད་པའི་དཔེ་ཡི་རྣམ་གྲངས་མང་པོའོ། དཔེ་བདུན་ཡོད་བ། དཔེ་བདུན་ཡོད་རེད་བ། ཆོས་ཐམས་ཅད་སྒྱུ་མ་ལྟ་བུ་མཉམ་པ་ཉིད་ལ་སོགས་པ་དཔེ་བདུན་ཡོད་རེད། བཅུ་པ་ནི་ཆོས་གང་ལ་ཡང་། བཅུ་པ་ནི་ཆོས་གང་ལ་ཡང་དངོས་པོ་དང་དངོས་པོར་མེད་པ་རང་བཞིན་གྱིས་གྲུབ་པ་མེད་པ་འདྲ་བའོ། ཆོས་གང་ལ་ཡང་དངོས་པོའི་ཕྱོགས་ནས་རང་བཞིན་གྱིས་གྲུབ་པའི་ཆོས་ཅིག་བཞག་རྒྱུ་མེད། ཆོས་གང་ལ་ཡང་དངོས་པོ་མེད་པའི་ཕྱོགས་ནས་རང་བཞིན་གྱིས་གྲུབ་པའི་ཆོས་བཞག་རྒྱུ་མེད་པ་དེ་བྱས་ཡ། དེ་མཉམ་པ་བྱས། ད་རྣོ་བ་ནི་ཤེས་རབ་མྱུར་བའོ། རྗེས་སུ་མཐུན་པ་ནི་ས་བརྒྱད་པའི་མི་སྐྱེ་བའི་ཆོས་ལ་བཟོད་པ་དང་རྗེས་སུ་མཐུན་པ་སྟེ། ཡི་གེ་ཏ་ལ་རྣོ་བ་ཟེར་གྱི་འདུག་རྣོ་ཞིང་རྗེས་སུ་མཐུན་པའི་བཟོད་པའི་ཟེར་གྱི་འདུག་དུས་ཚོད་ཚིག་འགྲེལ་རེད་ཤག་རྣོ་བ་ནི་ཤེས་རབ་མྱུར་བའོ། རྗེས་སུ་མཐུན་པ་ནི་ས་བརྒྱད་པའི་མི་སྐྱེ་བའི་ཆོས་ལ་བཟོད་པ་དང་རྗེས་སུ་མཐུན་པ་སྟེ། རྗེས་སུ་མཐུན་པའི་བཟོད་པ་འདི་ལ་སྐབས་ལྟོས་ཀྱིས་མི་འདྲ་བ་མང་དུ་སྣང་ངོ་། ཆོས་རྣམས་ཀྱི་དེ་ཁོ་ན་ཉིད་སྟོན་པ་ལ་ལུང་དུ་མ་ཞིག་ཡོད་ཀྱང་། རེད་བ། ད་འབུམ་བགྲངས་ཤེས་ན་འགྲིག་གི་རེད། ཉི་ཁྲི་བགྲངས་ན་འགྲིག་གི་རེད། 8000་པ་བགྲངས་ན་འགྲིག་གི་རེད། ཤེར་ཕྱིན་700་པ་500་པ་སོགས་དུས་སུ་བགྲངས་ན་འགྲིག་གི་རེད་བ། ཨ་ནི་རྡོ་རྗེ་གཅོད་པ་བགྲངས་ན་འགྲིག་གི་རེད། ད་བཀའ་འགྱུར་ནང་ལ་ད་ཤེར་ཕྱིན་གྱི་མདོ་མང་པོ་འདུག་འོ་དེ་ཚོ་མང་པོ་ཡོད་རེད་བ། དེ་ནས་ཡིན་གཅིག་མིན་གཉིས་སྐབས་དེ་ཨ་ནི་ས་བཅུ་པའི་མདོ་དེ་རེད་བ། ས་བཅུ་པའི་མདོ་དེ་ལས་མར་འཕྲོས་བཙལ་དགོས་ག་རེ་ཡིན་ན། འདིར་ས་དྲུག་པའི་ཤེས་རབ་ཀྱིས་དེ་ཁོ་ན་ཉིད་རྟོགས་ཚུལ་འཆད་པའི་སྐབས་ཡིན་པས། ས་དྲུག་པ་ལ་མཉམ་ཉིད་བཅུས་འཇུག་པར་གསུངས་པའི་ལུང་དྲངས་སོ། འོ་དེ་འབྲེལ་ཆེན་པོ་ཅིག་ཆགས་འགྲོ་དགོས་ས་རེད་བ། ཁོ་རང་འབྲེལ་ཆེན་པོ་ཅིག་ཆགས་དགོས་དུས་དེ་སློབ་དཔོན་ཟླ་བ་གྲགས་པས་འདི་ཚོ་འཕྲོས་བཙལ་བཤད་པ་རེད་ཟེར་ཡ། ད་དེ་གི་ང་ཚོ་གར་འགྲོ་རེད། དེ་ཁོ་ན་ཉིད་ལུང་གིས་བཤད་པའི་ཚུལ་ཟེར་དེ་རེད། རེད་བ། ད་ཨ་ནི། ཨ་ལས། ལུང་ལས་གསུངས་པའི་ཚུལ་འགོད་པ་ཟེར་དེ་བྱས་རེད་བ། ལུང་ལས་གསུངས་པའི་ཚུལ་འགོད་པ་ཟེར་དེ་བྱས། འོ་དེ། ད་དེ་ས་བཅད་གཉིས་པ་དེ་དེ་ཁོ་ན་ཉིད་བཤད་པའི་མི་མཐུན་ཕྱོགས་ངོས་བཟུང་བ། དགག་བྱ་ངོས་འཛིན་དང་སླེབས་སོང་ད་ང་ཚོ། ད་ང་ཚོ་འདི་འགོ་སྟོད་དེ་དབུ་མ་རང་རྒྱུད་པའི་དགག་བྱ་ངོས་འཛིན་དེ་ནས་མར་སླེབས་ཀྱི་རེད་ད། སྤྱི་བསྡུས་གྲྭ་ཁ་ཐུག་ཏོག་ཙམ་ཅིག་སྦྱང་མྱོང་ཡོད་རེད་བ། གོ་མྱོང་ཐོས་མྱོང་ཡོད་རེད་བ། ཏོག་ཙམ་དྲག་གི་རེད། ཏོག་ཙམ་དྲག་གི་རེད་འོང་། ད་ཆོས་ཐམས་ཅད་སྐྱེ་བ་མེད་པ་མཉམ་པ་འདྲ་བོ་བྱས་ན་ང་ཚོ་ཐ་སྙད་དུ་སྐྱེ་འགག་ཡོད་མཁན་གྱི་གཟུགས་སྒྲ་ལ་སོགས་པའི་འདུས་བྱས་ཀྱི་ཆོས་དེ་ཚོ་རེད་བ། ཨ་ནི་ཡི་གེ་ལས་འཕགས་པའི་མཉམ་གཞག་གི་གཟིགས་ངོ་ན་མེད་པ་རེད་བ། འཕགས་པའི་མཉམ་གཞག་གི་གནས་ལུགས་གཟིགས་པའི་གཟིགས་ངོ་ན་ལས་མེད་པའམ་མ་གྲུབ་པ་དེ་མཉམ་པ་དེ་ཁོ་སྟོང་པ་ཉིད་ཡིན་ཆོག་གི་རེད་བ། ད་འདུས་མ་བྱས་ནམ་མཁའ་འདྲ་བོ་ཅིག་ལས་ན་ཁོ་འདུས་མ་བྱས་ཀྱི་ཆོས་དེ་ཚོ་ཐ་སྙད་དུ་སྐྱེ་འགག་ཡོད་མ་རེད་བ། ད་ཐ་སྙད་དུ་སྐྱེ་འགག་མེད་མཁན་ཅིག་ནམ་མཁའ་འདྲ་བོ་ཅིག་ཁྱེར་ནས་དེ་ཨ་ནི་འཕགས་པའི་མཉམ་གཞག་གི་གཟིགས་ངོར་ཨ་ནི་སྐྱེ་བ་མེད་པ་དེ་སྟོང་ཉིད་ཡིན་པར་ཐལ་ཟེར་ན། དེ་སྟོང་ཉིད་ཆགས་ཀྱི་ཡོད་ན་ཨ་ནི་ནམ་མཁའ་དོན་དམ་པར་སྐྱེ་བ་མེད་པ་དེ་སྟོང་ཉིད་ཡིན་པར་ཐལ་ཟེར་ན། ལ། ག་རེ་ཟ། ཡིན་ཟེར་དགོས་རེད་མ་ཡིན་ཟེར་དགོས་རེད། མ་ཡིན་རེད་བ། མ་ཡིན་ན་ནམ་མཁའ་ཨ་ནི་འཕགས་པའི་མཉམ་གཞག་གི་གཟིགས་ངོར་ཨ་ནི་སྐྱེ་བ་མེད་པ་དེ་སྟོང་ཉིད་མ་ཡིན་པར་ཐལ། མ་ཡིན། མ་ཡིན་ན་ཆོས་ཐམས་ཅད་སྐྱེ་བ་མེད་པ་མཉམ་པ་ཉིད་དེ་སྟོང་ཉིད་མ་ཡིན་པར་ཐལ་ཟེར་ན། མཉམ་ཉིད་ཆོས་སྣང་གི། མ་ཡིན་པར་ཐལ། དེ་ཁོ་འདུས་མ་བྱས་ཀྱི་ཆོས་དེ་ཚོ་རེད་བ། འཕགས་པའི་མཉམ་གཞག་གི་གཟིགས་ངོ་ན་སྐྱེ་འགག་མེད་པ་སྐྱེ་བ་མེད་པ་དེ་སྟོང་ཉིད་མ་ཡིན་པའི་ཕྱིར་ཟེར་བ་རེད་བ། ཉན་གི་མི་འདུག་བ་ཁོ་ཚོ། གཅིག་པ་རེད་མི་འདུག་བ། ནམ་མཁའ་མཉམ་གཞག་གི་གཟིགས་ངོ་ན་སྐྱེ་བ་མེད་པ་དེ་ཀུན་རྫོབ་བདེན་པ་རེད་འདུག་བ། མྱུ་གུ་མཉམ་གཞག་གི་གཟིགས་ངོར་སྐྱེ་བ་མེད་པ་དེ་སྟོང་ཉིད་རེད་འདུག་བ། དོན་དམ་བདེན་པ་རེད་འདུག་བ། དེ་གཉིས་ཉན་གི་མི་འདུག་བ། ལ། ལ། མཉམ་ཉིད་ཆོས་དེ་སྟོང་ཉིད་བཞག་དགོས་རེད་ད། གང་ཡིན་ཟེར་ན་ད་ལྟ་ས་ལྔ་པ་བ་དེ་གི་རེད་བ། མཉམ་གཞག་གི་གནས་སྐབས་སུ། ཆོས་མཉམ་པ་ཉིད་10་ལ་མངོན་སུམ་དུ་མཉམ་པར་བཞག་བཞིན་པའི་ངང་ནས་ས་དྲུག་པ་ལ་འཕོ་བ་ཡིན་ཟེར་བ་རེད་ཡ། རེད་བ། མཉམ་ཉིད་10་དེ་རྟོགས་བསྡད་ཡོད་རེད་ད། མཉམ་པ་ཉིད་10་རྟོགས་རེད་ད། ད་མཚན་མ་མི་འདྲ་བར་སྣང་བ་རྣམས་འཕགས་པའི་མཉམ་གཞག་གི་ངོ་ན་མེད་པ། འཕགས་པའི་མཉམ་གཞག་གི་གནས་ལུགས་གཟིགས་པའི་གཟིགས་ངོ་ལ་མེད་པ་དེ། མེད་པ་དེ་ནི་ཆོས་ཀུན་འདྲ་བར་གསུངས་འདུག་བ། འོ་དེ་མེད་པ་དེ་ལ་མངོན་སུམ་དུ་མཉམ་པར་བཞག་བསྡད་ཡོད་རེད་བ། མེད་པ་དེ་སྟོང་ཉིད་རེད་བ། རེད་བ། ད་འདི་ཚོ་དང་། མཚན་མ་མི་འདྲ་བར་སྣང་བ་རྣམས་འཕགས་པའི་མཉམ་གཞག་གི་ངོ་ན་མེད་པ་འདི་ང་ཚོ་མི་དགེ་འོག་ལ་ད་དགག་བྱ་ལ་དོན་དམ་གྱི་ཁྱད་པར་ཅན་དོན་དམ་ལ་གཉིས་ཤེས་དགོས་ཀྱི་ཡོད་བ། སྔ་མའི་ཡོད་འཛིན་དང་ཕྱི་མའི་ཡོད་འཛིན་གཉིས་འོག་སླེབས་ཀྱི་རེད་གོ་སོང་། ད་དེ་སྔ་མའི་ཡོད་འཛིན་ནང་བཞིན་གོ་ན་ཏག་ཏག་བསྡད་ཡོད་མ་རེད་དེ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དཔེར་ན་ང་ཚོ་འདི་ག་རེ་ཟ། ཁོ་ཐ་མལ་པའི་ཤེས་པ་ལས་སོ་སོ་སོ་གི་ག་རེ་ཟ། ཅིག་ད་བསམ་གྱིས་མི་ཁྱབ་པ་འདྲ་བོ་རེད་འདུག་བ་དེ། སོ་སོ་སོ་དགའ་ཤོས་ཀྱི་ཁ་དོག་འདྲ་བོ་ཅིག་གདམ་ཡ་ཅིག་འདུག་བ། སོ་སོ་སོ་དགའ་ཤོས་ཁ་དོག་འདྲ་བོ་ཅིག་གདམ་ཡ་ཅིག་འདུག་བ། ཁ་དོག་གི་མཚན་མ་ཅིག་གདམ་ཡ་འདུག་བ་རོ། འདུ་ཤེས་ཀྱི་མཚན་མ་འཛིན་ནས་དེ་ཅིག་གདམ་ཡ་འདུག་བ། དེ་གདམ་འགྲོ་གི་འདུག་བ། དེ་གདམ་བྱ་ཡ་དེ། ད་དེ་ཆོས་ཅན་གང་ལ་ཨ་ནི་ཁྱད་ཆོས་དེ་འདྲའི་གི་མཚན་མ་ཡོད་ས་གི་ཁྱད་ཆོས་ཁ་དོག་དེ། མདོག་ཁ་དེ། མདོག་ཁ་དེ་གི་ཁོ་རང་དེ་ཆོས་ཅན་ཁོ་རང་རང་ཉིད་ཀྱི་གཤིས་ལུགས་སུ་མ་གྲུབ་པ། ཆོས་ཅན་ཁོ་རང་གི་རང་བཞིན་མ་ཡིན་པ། ཆོས་ཅན་ཁོ་རང་གི་གཤིས་ལུགས་སུ་མ་གྲུབ་པ་དེ། གཤིས་ལུགས་དེ་འཕགས་པའི་མཉམ་གཞག་གི་འཛིན་སྟངས་ཡུལ་ལ་བཞག་གཤིས་ལུགས་སུ་མ་གྲུབ་པ་དེ། འདི་གི་སྟོང་ཉིད་བཞག་དགོས་ཀྱི་ཡོད། རེད་བ། དེ་མ་གཏོགས་འཕགས་པའི་མཉམ་གཞག་ཡེ་ཤེས་དེ་ཁོ་རང་ཡུལ་ཅན་བྱས། མཚན་མ་མི་འདྲ་བ་དེ་ཚོ་ཡུལ་ལ་བཞག་ནས་ཁ་དོག་ཁོ་ཉིད་ཡུལ་ཡུལ་ཅན་སྦྱར་ནས་འཛིན་ཡ་དེ། རིགས་པའི་དཔྱད་བཟོད་དུ་གྲུབ་པ་འཛིན་པ་ཆགས་འགྲོ་གི་རེད་མ་གཏོགས། དེ་བདེན་འཛིན་ཆགས་ཀྱི་མ་རེད། རེད་བ། འདི་ཚོ་རྙོག་དྲ་ཞེ་དྲག་རེད་ད། མཚན་མ་མི་འདྲ་བ་སྣང་བ་རྣམས་འཕགས་པའི་མཉམ་གཞག་ངོ་ན་མེད་པ་ཆོས་ཀུན་འདྲ་བ་ཟེར་ཏེ། ཁོ་འཁྲུལ་འགྲོ་ས་གི་ཉེན་ཁ་ཆེན་པོ་ཡོད་རེད་དེ། ད་དེ་ཚོ་ང་ཚོ་རྟགས་གསལ་བཏང་རྒྱུ་བྱས་རེད་བ། མི་གི་འོག་ལ་དགག་བྱ་ལ་དོན་དམ་གྱི་ཁྱད་པར་ཅན་དོན་དམ་གཉིས་སྐོར་བཤད་དུས་དེ་འདི་མ་ཁྱེར་ཆོག་གི་རེད་ང་ཚོ། ད་གཉིས་པ་དེ་ཁོ་ན་ཉིད་ཤེས་པའི་མི་མཐུན་ཕྱོགས་ངོས་བཟུང་བ་ནི། ཆོས་རྣམས་བདེན་མེད་དུ་གཏན་ལ་འབེབས་པ་འདི་ལ། བདེན་པར་གྲུབ་པ་དེ་ཇི་འདྲ་ཞིག་ཡིན་པ་དང་། བདེན་པར་མེད་ཚུལ་ལེགས་པར་མ་ཤེས་ན། བདེན་པར་མེད་ཚུལ་ལེགས་པར་མ་ཤེས་ན། དེ་ཁོ་ན་ཉིད་ཀྱི་ལྟ་བ་ངེས་པར་འཆུག་སྟེ། ད་སྤྱོད་འཇུག་ཁུངས་དྲངས་འདུག་སྤྱོད་འཇུག་ལས། བཏགས་པའི་དངོས་ལ་མ་རེག་པར། དེ་ཡི་དངོས་མེད་འཛིན་མ་ཡིན། ཞེས་བཏགས་པའི་དངོས་པོ་སྟེ། དགག་བྱ་ཡི་སྤྱི་ལེགས་པར་བློ་ལ་མ་ཤར་ན། དགག་བྱ་དེ་མེད་པ་ལེགས་པར་འཛིན་མི་ནུས་པར་གསུངས་པས། འཛིན་མི་ནུས་པར་གསུངས་པས། མི་རྒྱུ་བདེན་གྲུབ་དང་གང་གིས་སྟོང་པའི་དགག་བྱ་ཡི་རྣམ་པ་བློ་ཡུལ་དུ་ཇི་ལྟ་བ་བཞིན་མ་ཤར་ན་ཟེར་གྱི་འདུག་གང་གིས་སྟོང་པའི་དགག་བྱའི་རྣམ་པ་བློ་ཡུལ་དུ་ཇི་ལྟ་བ་བཞིན་མ་ཤར་ན། བདེན་མེད་དང་སྟོང་པའི་ངོ་བོ་ལེགས་པར་ངེས་པ་མི་སྲིད་དོ། ད་ལམ་རིམ་ཆེན་མོ་དེ་ཚོའི་ནང་ལ་ང་ཚོ་དེ་རིང་བཀྲ་ཤིས་སླེབས་འདུག་པས་ཟེར་ན། བཀྲ་ཤིས་མི་འདུག་ཟེར་བ། བཀྲ་ཤིས་སླེབས་མི་འདུག་ཟེར། བཀྲ་ཤིས་དེ་རིང་སླེབས་མི་འདུག་ཟེར། བཀྲ་ཤིས་སླེབས་མེད་པ་རེད་བ། ཁོ་གནས་དེར་བཀྲ་ཤིས་མེད་པ་རྟོགས་པའི་བློ་སྐྱེ་ཡ་ལས། བཀྲ་ཤིས་འདི་ལན་རྒྱག་མཁན་མི་དེ་གིས་ནི། ཁོ་སྔོན་ལ་བཀྲ་ཤིས་ཀྱི་དོན་སྤྱི་ཤར་དགོས་རེད། རེད་བ། བཀྲ་ཤིས་སུ་ཡིན་པ་ག་གི་དོན་སྤྱི་མ་ཤེས་ན། རེད་བ། བཀྲ་ཤིས་ཡོད་མེད་དཔྱད་པ་བྱེད་ས་ཁོ་རང་ཡོད་མ་རེད་ཟེར་དེ་རེད་བ། ད་དགག་བྱ་བདེན་གྲུབ་ཀྱི་དོན་སྤྱི་ཅིག་ཤར་སོང་ན་དེ་ནི་འདི་ཡོད་མེད་དཔྱད་པ་བྱེད་རྒྱུ་ཡོད་རེད་ཟེར་བ། རིགས་པའི་སྒོ་ནས་རེད་བ། ཁོ་འདི་ཡོད་ས་རེད་ཡོད་ས་མ་རེད། ཁོ་ཚེ་ཚད་འདྲ་བ་ཅིག་བྱེད་ཡ་ཡོད་རེད་ཟེར་ད། ད་ཆོས་ཅན་གཞན་པ་ཚོ་བྱས་ན་ནི་ཁོ་རང་རྟོག་པ་ཡིན་ན་བདེན་འཛིན་པས་ཁྱབ་ཀྱི་ཡོད་ན་དེ་ནི་ལས་སླ་པོ་ཆགས་ཚར་རེད་ད། རོ། རྟོག་པ་ཡིན་ན། རྟགས་ལ་འགྲོ་ཟེར་བ། རྟོག་པ་གང་ཡིན་ཐམས་ཅད་རྟོག་པ་གང་ཡིན་ཐམས་ཅད་ནི་མཚན་མར་འཛིན་པའི་བདེན་འཛིན་བཞག་གི་འདུག་ཟེར་བ། འོ་དེ། ད་བུམ་འཛིན་རྟོག་པ་ཁོ་རང་བུམ་འཛིན་རྟོག་པ་ཁོ་རང་བདེན་འཛིན་རེད་ཤག་ཨ་ནི། བུམ་པ་བདེན་པར་གྲུབ་པ་ཟེར་ན་ཡང་འདྲ། ཨ་ནི། དགག་བྱ་ཁོ་རང་བུམ་པ་ཆགས་བསྡད་ཡོད་རེད་ད། རེད་བ། དགག་བྱ་ཁོ་རང་བུམ་པ་ཆགས་བསྡད་ཤག་ཨ་ནི་ད་དགག་བྱ་ངོས་འཛིན་ད་ལོགས་ཀ་སྐྱེ་དགོས་ཡ་མི་འདུག་ང་ཚོ་མཐོང་བསྡད་དུས་ཚང་མ་དགག་བྱ་རེད། ལ། ད་དེ་ལ་གཉིས་འདུག་རེད་པས། གཉིས་འདུག་ཡི་གེ་དགུ་བ། བདེན་པར་གྲུབ་ཚུལ་བདེན་པར་གྲུབ་ཚུལ་དེ་ཇི་འདྲ་ཞིག་ཡིན་པ་དང་གཅིག་བྱས་རེད་བ། བདེན་པར་གྲུབ་པའི་གྲུབ་ཚུལ་རེད་བ། གྲུབ་ཚུལ་ཟེར་ན་ཡང་མི་འདུག་གྲུབ་ལུགས་གྲུབ་སྟངས་ག་འདྲ་ཡིན་པ། ཇི་འདྲ་བ་ཞིག་ཡིན་པ་དེ་གཅིག་ཤེས་དགོས་རེད། དེ་ནང་བཞིན་ཨ་ནི་བདེན་པར་འཛིན་ཚུལ་ལེགས་པར་ཤེས་དགོས་རེད་ཟེར་བ། བདེན་པར་འཛིན་ཚུལ། བདེན་པར་གྲུབ་ཚུལ། རེད་བ། དེ་གཉིས་དེ་ཤེས་དགོས་རེད། ད་ཐོག་མ་མེད་པ་ནས་བདེན་པར་གྲུབ་པ་འཛིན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 ་བདེན་པར་གྲུབ་ཚུལ་མ་ཤེས་བདེན་པར་འཛིན་ཚུལ་མ་ཤེས། འགྲོ་བསྡད་ས་རེད་བ། ནད་པ་ཁ་ཤས་གཉིས་བྱས་ད་ཁོ་ཀེན་སར་འདྲ་བོ་ཅིག་ན་ནས་ལོ་མང་པོ་འགྲོ་ཚར་ཡིན་ན་ཡང་སོ་སོ་ཐང་ཐང་ཡིན་བསམ་བསྡད་ཡོད་རེད་བ། ཨ་ནི་མ་མ་སླེབས་དུས་ཁོ་ཀེན་སར་རིམ་པ་གཉིས་པ་ལ་ཤག་གསུམ་པ་ལ་ཤག་ཁྱེད་རང་གཅིག་གཅིག་གཅིག་ཚར་ཤག་ད་བཅོས་ཡ་མི་འདུག་རེད་བ། ང་ཚོ་འདི་འདྲ་བོ་ཆགས་འགྲོ་ཡིན་ས་རེད། ཐོག་མ་མེད་པ་ནས་བདེན་པར་གྲུབ་པ་འཛིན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 ་ཨ་ནི་བདེན་པར་གྲུབ་པའི་གྲུབ་ཚུལ་དེ་མགོ་མ་ཚོས། ཨ་ནི་བདེན་པར་ཞེན་པའི་ཚུལ། ཞེན་ཚུལ་དེ་མགོ་མ་ཚོས། གཉིས་རེད་ཤག་གཉིས། དེ་གཉིས་དེ་མ་ཤེས་ན་ད། ད་དེ་ཁོ་ན་ཉིད་ཀྱི་ལྟ་བ་ངེས་པར་འཆུག་སྟེ་ཟེར་བ། ད་དེ་ཁོ་ན་ཉིད་ཀྱི་ལྟ་བ་ངེས་པར་འཆུག་ཡ་དེ་ད་རྟགས་ལ་ང་ཚོ་འགྲོ་ཚར་ཟེར་བ། སྟོང་པ་ཉིད་ལ་ལྟ་ཉིད་དང་ཤེས་རབ་ཆུང་དང་ཕུང་བ་ཆུང་ཇི་ལྟར་སྦྲུལ་ལ་གཟུགས་ཉིད་ན་རིགས་ལྔ་ཉིད་པར་སྒྲུབ་པ་བཞིན། འདི་རེད་ཤག་འདི་རེད་ཤག་ད་འདི་གི་ཁུངས་དེ། འདི་གི་ཁུངས་དེ་ད་སྤྱོད་འཇུག་དེའི་དྲངས། སྤྱོད་འཇུག་དེའི་དྲངས། ད་ཞེས་བཏགས་པའི་དངོས་པོ་དེ་དགག་བྱ་སྤྱི་ཡི་ལེགས་པར་བློ་ལ་མ་ཤར་ན། དགག་བྱ་ཡི་སྤྱི་ཟེར་ཡ་དེ་ག་རེ་གོ་གི་ཡིན། དོན་སྤྱི་ལ་གོ་གི་ཡིན་པས། དགག་བྱ་ཡི་སྤྱི་ལེགས་པར་བློ་ལ་མ་ཤར་ན་ཟེར་ཡ་དེ། བདེན་གྲུབ་ཀྱི་དོན་སྤྱི་དེ་ལ་གོ་གི་ཡིན་པས། བདེན་པར་གྲུབ་པའི་དོན་སྤྱི། རེད་བ། ད་དོན་སྤྱི་དེ་ལ་འཇུག་ཡ་རེད། རེད་བ། ཁོ་དོན་སྤྱི་དེ་ག་རེ་རེད་ཟེར་ན། ང་ཚོ་ལུང་པ་འགྲོ་མ་མྱོང་ས་ཅིག་ལ་འགྲོ་དགོས་ཡོད་ན་ཁོ་ས་ཁྲ་ཅིག་རག་གི་རེད་བ། ས་ཁྲ་ཚུལ་འདྲ་བོ་དེ་རེད། མེབ་མེབ། དོན་སྤྱི་དེ། ད་ས་ཁྲ་དེ་གཞི་བཞག་བྱས་ནས་ཨ་ནི། དགག་བྱ་དངོས་གནས་དེ་ང་ཚོ་གི་ ཁོ་ད་གྲོལ་ལུགས་དེ་འདྲ་ཅིག་ཡོད་ཟེར་བ། གྲོལ་ལུགས་དེ་འདྲ་ཅིག་ཡིན་བསམ་ནས་ད། སྒྲོལ་བྱེད་ཀྱི་རིགས་པ་དེ་ཚོ་གི་དགག་བྱ་དེ་ལ་གནོད་ཀྱི་འདུག་མི་འདུག་བལྟ་བསྡད་ཡ་རེད་བ། ས་ཁྲ་འདྲ་བོ་དེ་རེད། ད་དཔེར་ན་ཁོ་ཚོ་གི་དེ། དེང་སང་དམག་དེ་ཚོ་ཁང་པ་ནང་བརྒྱབ་ནས་རྒྱག་ཡ་རེད་དོ། དམག་ས་ལ་འགྲོ་དགོས་མི་འདུག་ཡི་གེ་རོ་ཀེཊ་དེ་ཚོ་ཚང་མ་ཡི་གེ་སྒྲིག་གི་རེད་བ། བཞག་ཨ་ནི་ཁོ་ཚོ་ཀམ་པུ་ཊར་གི་དེ་མནན་ཡོད་རེད་བ། འོ་དེ་ནང་བཞིན། ད་དོན་སྤྱི་དེ་ཡིད་ལ་བྱས་ནས་དེ་ཁ་ནས་རིགས་པའི་སྒྲོལ་བྱེད་བཀོད་ནས་ཨ་ནི་བདེན་འཛིན་ལ་གནོད་ཡ་ཅིག་བཟོ་དགོས་རེད་བ། ཁོ་རོ་ཀེཊ་བཏང་ཡ་དེ་དེ་ནི་ཕར་དོན་སྤྱི་དེ་ཡིད་ལ་བྱས་ནས་བཏང་དགོས་རེད་ཟེར་ད་དེ། ད་རྩ་ཤེས་ནས་གསུངས་པའི་ཁོ་རིགས་པ་བརྒྱ་ཕྲག་མང་པོ། སློབ་དཔོན་ཟླ་བ་གྲགས་པས་གསུངས་བཞག་པའི་རིགས་པ་དེ་ཚོ་ཨ་ནི། ཁོ་རང་རྒྱུད་ཀྱི་བློ་ལྷན་སྐྱེས་བདེན་འཛིན་གྱི་ཞེན་ཡུལ་སུན་ཕྱུང་ཡ་ལ་གནོད་བྱེད་ཕར་ཅིག་བཏང་ཁ་བྱ་དགོས་ད། འགྲོ་མི་འགྲོ་ལྟ་རྒྱུ་རེད། རོ། རོ་ཀེཊ་ཁ་ཤས་ཕོག་གི་རེད། ཁ་ཤས་ཕོག་གི་མི་ད་ག་སེ་འཐོར་འགྲོ་གི་འདུག་ཞེས་བཏགས་པའི་དངོས་པོ་དེ་དགག་བྱ་ཡི་སྤྱི་ལེགས་པར་བློ་ལ་མ་ཤར་ན། ད་དེ་ང་ཚོ་ས་ཁྲ་ཚོད་འདྲ་པོ་ཅིག་ཡིན་བསམ་དགོས་ཀྱི་ས་རེད་རོ། བདེན་འཛིན་སྐོར་ལ་ཕར་རྒྱུས་མངའ་རྒྱུས་ལོན་བྱེད་ཡག་གི་ས་ཁྲ་འདྲ་པོ་ཅིག་ས་ཁྲ་འདྲ་པོ་ཅིག་དགག་བྱ་དེ་མེད་པར་ལེགས་པར་འཛིན་མི་ནུས་པར་གསུངས་པས། མེད་རྒྱུ་ཡི་དགག་བྱ་དང་གང་གིས་སྟོང་པའི་དགག་བྱའི་རྣམ་པ་བློ་ཡུལ་དུ་ཇི་ལྟ་བ་བཞིན་མ་ཤར་ན། བདེན་མེད་དང་ཁ་ནས་བདེན་མེད་ཚིག་ག་ཚད་མང་པོ་ལབ་ན་ཡང་། ཡང་ན་ཨ་ནི་བདེན་པར་གྲུབ་པའི་སྟོང་པའི་སྟོང་པ་ཉིད་ཟེར་དེ་ཚིག་ནི་ཁྲི་ཕྲག་འབུམ་ཕྲག་ག་ཚད་སྐྱོར་ན་ཡང་སྟོང་པའི་ངོ་བོ་དེ་ཏག་ཏག་ཅིག་ལེགས་པ་ཟེར་དེ་ཏག་ཏག་ཅིག་ཁོ་ཡང་མ་ཆད་ཨ་ནི་མ་ལྷག་མ་ཆད་པ་བྱས་ནས་ལེགས་པར་ངེས་པ་མི་སྲིད་དོ། ད་ཆད་ལྷག་བཟོ་བཞག་གི་རེད་ང་ཚོ་འདི་ག་ན། གོ་འདུག་ད་དེ་ནས་ཚུར་ཡང་གོ་ས་གཅིག་ཡོད་རེད་བ། དེ་ཡང་གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་གྲུབ་དང་བདེན་འཛིན་ངོས་ཟིན་པ་ཙམ་གྱིས་མི་ཆོག་པའི་ཕྱིར། ཐོག་མ་མེད་པ་ནས་རྗེས་སུ་ཞུགས་པ་གྲུབ་མཐའི་བློ་འཇུག་མ་འཇུག་གཉིས་ཀ་ལ་ཡོད་པའི་ལྷན་སྐྱེས་ཀྱི་བདེན་འཛིན་དང་དེས་བཟུང་བའི་བདེན་གྲུབ་ལེགས་པར་ངོས་ཟིན་པ་ནི་ཤིན་ཏུ་གནད་ཆེ་སྟེ། ཤིན་ཏུ་གནད་ཆེ་སྟེ། ད་ཡི་གེ་གྲུབ་མཐའི་བློ་མ་འཇུག་གཉིས་ཀ་རྒྱུད་ལ་ཡོད་པའི་གཉིས་ཀ་ལ་ཡོད་པའི་ལྷན་སྐྱེས་ཀྱི་བདེན་འཛིན། ལྷན་སྐྱེས་ཀྱི་བདེན་འཛིན་དེ་ངོས་བཟུང་དགོས་ཀྱི་རེད། དེ་བཟུང་དེ་གི་ཁོ་འཛིན་སྟངས་ཀྱི་ཡུལ་རེད་བ། བདེན་གྲུབ་ལེགས་པར་ངོས་ཟིན་པ་ནི་ཤིན་ཏུ་གནད་ཆེ་སྟེ། དེ་ངོས་མ་ཟིན་པར་རིགས་པའི་དགག་བྱ་བཀག་ཀྱང་། ཐོག་མ་མེད་པ་ནས་ཞུགས་པའི་བདེན་ཞེན་ལ་ཅི་ཡང་མི་གནོད་པས། བསྐལ་དོན་སྟོར་བར་འགྱུར་བའི་ཕྱིར་རོ། ད་བསྐལ་དོན་སྟོར་ཟེར་ན་ཡང་མི་འདུག་བསྐལ་དོན་རྩ་གཏོར་གཏོང་། བསྐལ་དོན་བོར་བ་ལ་གོ་ན་འགྲིག་གི་རེད་བ། ང་ཚོ་བསྐལ་དོན་སྐབས་ཀྱི་དོན་དབུ་མའི་རིགས་པ་གསུང་ཡ་དེ་ཚོ་བདེན་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་སུན་ཕྱུང་ནས་བདེན་འཛིན་ལྷན་སྐྱེས་དགག་དགོས་ཀྱི་ཡོད་རེད་བ། བདེན་འཛིན་ལྷན་སྐྱེས་ཀྱི་རྒྱུན་དུ་གཅོད་དགོས་ཀྱི་ཡོད་རེད། དེ་གཅོད་ན་ཨ་ནི་སྲིད་པ་འཁོར་བ་ལས་ལྡོག་འགྲོ་གི་རེད་བ། དེ་རྟེན་འབྲེལ་ཡན་ལག་12ནང་གི་ཐོག་མ་མ་རིག་པ་དེ་སྤང་ཐུབ་ཀྱི་རེད་བ། འོ་ད་དེ་རེད། ད་ཡི་གེ་རྟགས་ལས། གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་གྲུབ་དང་བདེན་འཛིན་ངོས་ཟིན་པ་ཙམ་གྱིས་མི་ཆོག་གསུང་གི་འདུག་བ། གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་གྲུབ་དང་། ཨ་ནི་གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་གྲུབ་དེ་འཛིན་པའི་བདེན་འཛིན་ངོས་ཟིན་ན་ཕན་ཐོགས་མེད་པ་བྱས། ཨ་ནི་དེ་ག་རེ་བཞག་ཟེར་ན་ད་ལས། གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་གྲུབ་ཞོག་དེ་འཛིན་པའི་བདེན་འཛིན་ཞོག་ཟེར་ན། ལ། ག་རེ་བཞག་པ། ད་ཡི་གེ་ལས་དབུ་མ་ཐལ་འགྱུར་ལུགས་གཞི་བཞག་བྱས་ན། རེད་བ། དབུ་མ་ཐལ་འགྱུར་ལུགས་གཞི་བཞག་བྱས་ན། རང་རྒྱུད་པའི་འདོད་པ་ལྟར་གྱི་བདེན་འཛིན་ཡོད་རེད་བ། རང་རྒྱུད་པའི་འདོད་པ་ལྟར་གྱི་ཆོས་ཀྱི་བདག་མེད་ཀྱི་ཁོ་རང་ཚོ་དགག་བྱ་ཅིག་བཞག་གི་རེད་བ། དགག་བྱ་བདེན་པར་གྲུབ་པ་ཟེར་ཅིག་བཞག་གི་འདུག་བ། ད་ཚུར་རྡོག་རྡོག་བྱས་ན་ག་རེ། བློ་གནོད་མེད་ལ་སྣང་གི་གཞལ་བ་མ་ཡིན་པ་ཡུལ་རང་གི་ཐུན་མོང་བའི་སྡོད་ལུགས་ཀྱི་ངོས་ནས་གྲུབ་པའི་གྲུབ་ཚད་དེ་དང་མཉམ་པའི་དགག་བྱ་བདེན་གྲུབ་ཐ་སྙད་ཅིག་བཞག་གི་འདུག་བ། དེ་ཚོ་རྩ་ཤེས་ལ་ཁུངས་གཏུགས་ནས་ཡོང་གི་ཡོད་རེད་བ་ད། དེ་གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་དགག་བྱ་ཆགས་འགྲོ་གི་རེད་དེ། གང་ཡིན་ཟེར་ན། དེ་འདྲའི་གི་བློ་ལྷན་སྐྱེས་ཀྱིས་འཛིན་གྱི་ཡོད་མ་རེད་ད་དེ། རེད་བ། གྲུབ་མཐའི་བློ་མ་འཇུག་རྒྱུད་ལ་དེ་འདྲ་ཅིག་ཧ་ལམ་མེད་པ་རེད་ད་དེ། རེད་བ། ད་དེ་འཛིན་པའི་འཛིན་པ་དེ། གྲུབ་མཐའ། དེ་འདྲའི་ལྟ་བུའི་དེ་འཛིན་པའི་འཛིན་པ་དེ། གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་གྲུབ་འཛིན་པའི་བདེན་འཛིན་རེད་བ། རེད་བ། ད་དེ་འདྲའི་གི་དགག་བྱ་ངོས་བཟུང་ནས་དེ་ཉིད་དགག་ཁ་བྱས་པ་ཡིན་ན་ཡང་། རང་རྒྱུད་པའི་འདོད་པ་ལྟར་གྱི་བདེན་འཛིན་དེ་ལ་ཕལ་ཆེར། ད་ལེགས་བཤད་སྙིང་པོ་ནས་ཡོད་པ་ནང་བཞིན་རེད་ཡ། ག་རེ་ཟ། འདི་ལ་བརྟེན་ནས། འདི་ལ་བརྟེན་ནས་རང་རྒྱུད་པས་བཤད་པའི་ཆོས་ཀྱི་བདག་མེད། རང་རྒྱུད་པས་འདོད་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་འདོད་པ་ཡང་ཀུན་བཏགས་སུ་བྱའོ་ཟེར་བ། ཀུན་བཏགས་སུ་བྱའོ་ཟེར་བ་དེ་འདྲ་བོ་རེད་ད། ད་ཕལ་ཆེར་སེམས་ཙམ་པ་དེ་ཚོས་ཁྱེར་ན་འགྲིག་གོ་གི་རེད། ཁོ་གཟུགས་སུ་ཞུགས་པའི་སྒྲ་བརྗོད་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པའི་འཛིན་པ། གཟུགས་སུ་ཞུགས་པའི་སྒྲ་བརྗོད་པའི་འཇུག་གཞིར་བདེན་པར་གྲུབ་པ་འཛིན་པའི་འཛིན་པ་རེད་བ། ཁོ་ཚོ་གི་ཆོས་ཀྱི་བདག་འཛིན་ཕྲ་མོ་ཡིན་ཟེར་གི་རེད་བ། རེད་བ། དེ་བཀག་པའི་དེ་གི་ཞེན་ཡུལ་མེད་པ་དེ་གཟུགས་ཀྱི་གནས་ལུགས་ཡིན་ཟེར་གི་རེད་བ། རེད་བ། འོ་དེ་ཚོ་ཆ་བཞག་ན་འགྲིག་གོ་རེད་ད། སེམས་ཙམ་པའི་འདོད་པ་ལྟར་གྱི་ཁོ་རང་། གཟུགས་ཞེས་པའི་སྒྲ་བརྗོད་པའི་གཞི་དོན་དམ་པར་གྲུབ་པ་འཛིན་པའི་འཛིན་པ་དང་། བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ཅེས་བཞག་གི་འདུག་བ། འོ་དེ་ཚོ་དྲངས་ཏེ་ག་རེ། གྲུབ་མཐའ་སྨྲ་བའི་ཕྲ་ཏུ་ཀུན་བཏགས་པའི་བདེན་འཛིན། དེ་གི་རེད་བ། དེ་གི་འཛིན་དེ་ཡ་གི་ཞེན་ཡུལ་དེ་གྲུབ་མཐའ་སྨྲ་བའི་ཕྲ་ཏུ་ཀུན་བཏགས་པའི་བདེན་གྲུབ། ད་དེ་མ་ཡིན་པ་ག་རེ་བཞག་རྒྱུ་ཡོད་རེད་བ། དེ་མ་ཡིན་པ་ག་རེ་ག་རེ་བཞག་རྒྱུ་ཡོད། དེ་རེད། ད་རང་རྒྱུད་པའི་འདོད་པ་ལྟར་གྱི་ཆོས་ཀྱི་ག་རེ་ཟ་ཀུན་བཏགས་པའི་ཕྲ་ཏུ་ཀུན་བཏགས་པའི་ཁོ་རང་ཚོ་ཕྲ་ཏུ་ཀུན་བཏགས་པའི་བདེན་གྲུབ་དང་བདེན་འཛིན་གྱི་ཞེན་ཡུལ་དེ་རང་རྒྱུད་པའི་མཁས་པ་དེ་ཚོ་དགག་ཐུབ་ཀྱི་རེད་བ། སེམས་ཙམ་པའི་ཁོ་རང་ཚོ་གི་ལུགས་གཞིར་བཞག་བྱས་པའི་དེ་གཟུགས་ཞེས་པའི་སྒྲ་བརྗོད་རྒྱུ་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ཁོ་རང་ཚོ་དགག་ཤེས་ཀྱི་རེད་བ། བདེན་པར་གྲུབ་པ་དེ་ཁོ་རང་ཚོ་དགག་ཤེས་ཀྱི་རེད་བ། འོ་ད་དེ་རེད། ད་བཀའ་དོན་རྟོགས་སྟངས་ག་རེ་ཟེར་ན། དེ་ཚོ་དགག་ཁ་བྱས་ན་ཡང་། གྲུབ་མཐའི་བློ་རྒྱུད་མ་རྒྱུད་གཉིས་ཀ་ལ་ཡོད་པའི་བདེན་འཛིན་ལྷན་སྐྱེས་ལ་ག་གེ་གནོད་མེད་པ་ཟེར་དེ་གོ་ད་དེ་རེད། བདེན་འཛིན་ལྷན་སྐྱེས་རང་ཆ་ལྷག་དེ་ཡོད་ད། དེས་བཟུང་བའི་བདེན་གྲུབ་ལེགས་པར་ངོས་མ་ཟིན་ན་མ་ཟིན་ག་རེ་ཟ་ངོས་ཟིན་པ་ནི་གནད་ཤིན་ཏུ་ཆེ་སྟེ་དེ་འགྲིག་པ་བྱས། ང་ཚོ་ཡན་ཆད་བློ་མི་དགོས་པ་བྱས། ཨ་ནི། ད་དེ་ཡང་ཐོག་མར་རང་རྒྱུད་ཀྱི་བདེན་འཛིན་ངོས་ཟིན་ནས། དེ་ཡང་ཐོག་མར་རང་རྒྱུད་ཀྱི་བདེན་འཛིན་ངོས་ཟིན་ནས་དེའི་ཡུལ་སུན་འབྱིན་པ་ལ་རིགས་པ་དང་དངོས་དང་བརྒྱུད་པའི་འགྲོ་ལུགས་ཤེས་དགོས་ཀྱི། ད་ང་ཚོར་བསླབ་བྱ་གནང་གི་འདུག་ཁ་ཕྱི་ལྟ་འབའ་ཞིག་གི་དགག་སྒྲུབ་ནི་ཕན་ཤིན་ཏུ་ཆུང་བའི་ཕྱིར་རོ། འདི་ལ་དབུ་མ་ཐལ་རང་གཉིས་ཀའི་ལུགས་ཀྱི་ངོས་འཛིན་ཤེས་ན་ཁྱད་པར་ལེགས་པར་ཕྱེ་བར་འགྱུར་བས། དེ་འཆད་པ་ལ་གཉིས། ད་ཚོད་ཐལ་རང་གཉིས་ཀྱི་སོ་སོའི་ལུགས་སོ་སོའི་ལུགས་ཀྱི་དགག་བྱ་ངོས་འཛིན་གཉིས་བྱས་ཏེ། དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་འཛིན་ངོས་བཟུང་བ་དང་དབུ་མ་ཐལ་འགྱུར་བའི་ལུགས་ཀྱི་བདེན་འཛིན་ངོས་བཟུང་བའོ། ད་དེ་གི་བྱས་ཙང་། ཐོག་མར་རང་རྒྱུད་ཀྱི་བདེན་འཛིན་ངོས་བཟུང་ནས་དེའི་ཡུལ་སུན་འབྱིན་པ་ལ་རིགས་པ་དང་དངོས་དང་བརྒྱུད་པའི་འགྲོ་ལུགས་ཤེས་དེ་གཙོ་བྱེད་དགོས་རེད་མ་གཏོགས། ཡི་གེ་ཚོགས་པ་འདྲ་ཅིག་ཡོད་པ་བྱས། ང་ཚོས་ན་དགེ་ལུགས་པ་ཡིན་ཟེར་ཚོགས་པ་འདྲ་ཅིག་བཟོས། ཚོགས་པ་དེ་གའི་རྒྱུ་མཚན་བྱེད་ཡག་གི་གྲུབ་མཐའ་འདྲ་པོ་ཅིག་བཟོས་རོ། རོ། འདི་ང་ཚོ་འཛིན་མཁན་ཡིན་ཟེར་ལ་འདི་མ་བྱེད་ན་འདི་ཕན་གི་མ་རེད་ཟེར་ཏེ། རོ། དེ་ལ་ཞེན་ཁོག་འདྲ་པོ་ཅིག་བྱས་རོ། འདི་རྩ་ཆེན་པོ་ཡིན་ཟེར། རོ། སོ་སོ་རྒན་གྱི་རྒྱབ་སྐྱོར་འདྲ་པོ་ཅིག་བྱེད་ཁ་ཅིག་རྒན་གྱིས་འདི་འདྲ་གསུངས་སོང་འདི་རྒན་འདི་ད་ག་རང་ཡིན་ལབ་ཀྱི་ཡིན་ཟེར་རོ། འོ་འདི་འདྲ་པོ་ཅིག་ད་འདི་ཕན་གི་ཡོད་མ་རེད་ད། དེ་ཡང་ཐོག་མར་རང་རྒྱུད་ཀྱི་བདེན་འཛིན་ངོས་བཟུང་ནས་དེའི་ཡུལ་སུན་འབྱིན་པ་ལ་རིགས་པ་དང་དངོས་དང་ད་རིགས་ཚོགས་དང་སློབ་དཔོན་ཟླ་བ་གྲགས་པའི་དབུ་མ་ཚིག་གསལ་དང་། འཇུག་པ་རྩ་འགྲེལ་ལ་སོགས་པ་དེ་ཚོ་གང་ནས་གསུངས་བཞག་པའི་རིགས་པ་དེ་ཚོ་དངོས་དང་བརྒྱུད་པའི་འགྲོ་ལུགས་ཤེས་དགོས་ཀྱི། རེད་བ། ཁོ་གཉིས་བར་གྱི་ད། འདི་གནོད་བྱ་གནོད་བྱེད་ཀྱི་འབྲེལ་བ་བརྗོད་རེད་བ། འདི་ཞེན་ཡུལ་འདི་ཁོ་གནོད་དགོས་ས་སུན་འབྱིན་བྱ་འདྲ་པོ་དེ་བྱས་རེད་བ། རིགས་པ་དེ་གས་དེ་སུན་འབྱིན་བྱ་བྱས་ཁོ་གནོད་བྱེད་འདྲ་པོ་བྱས་ནས་ཁོ་འདི་ཕ་དེ་ལས་ག་རེ་ཟ། ཨོ་ད། དེ་གི་དོ་དངོས་གནས་ངེད་ཀྱི་སྣང་ཚུལ་འདི་བྱས་ན་རིགས་པ་འདི་གི་དོ་ནི་གཅིག་གནོད་བསྡད་ཀྱི་འདུག་བ་ཟེར་བ། ཏོག་ཙམ་ཅིག་ར་འཕྲོད་ན། ཏོག་ཙམ་ཅིག་འབུ་ཆག་འདྲ་པོ་ཏོག་ཙམ་ཐོན་ན་ཞེ་པོ་ཆགས་བསྡད་དགོས་ཟེར་ད་དེ། ཁ་ཕྱི་ལྟ་འབའ་ཞིག་གི་དགག་སྒྲུབ་ནི་ཕན་ཤིན་ཏུ་ཆུང་བའི་ཕྱིར་རོ། ད་ང་ཚོ་ཆོས་ར་ནང་ལ་ཕ་གིའི་འཛིན་གྲྭ་གཅིག་པ་གཅིག་ཕ་གིའི་དམ་བཅའ་འདྲ་པོ་བཞག་ཨ་ནི་ཁོ་མཉམ་དུ་ལྟ་སྟངས་ག་ད་རྔུལ་ནག་བརྒྱབ་ནས་རྩོད་བསྡད་ན། རེད་བ། འདི་ཕན་ཐོགས་ཞེ་དྲག་ཡོང་གི་མ་རེད། ཁ་ཕྱི་ལྟ་འབའ་ཞིག་གི་དགག་སྒྲུབ་ནི་ཕན་ཤིན་ཏུ་ཆུང་བའི་ཕྱིར་རོ། འགྲིག་པ་བྱས། འགྲིག་པ་བྱས་འགྲིག་པ་བྱས། ད་ང་ཚོ་ཕལ་ཆེར་ལྟོས་བ། དེ་ག་ཚོད་བཞག་གི་མེད་ན། དེ་བཞག་བཞག་འགྲིག་ས་རེད་བ། དེ་བཞག་ན་ཡིན་ས་རེད།